སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཡོངས་སུ་གནས་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དེ་ཡང་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོའི་ནང་ལ་ཡང་། དེ་ཕྱིར་ཀྱེ་ཀྱེ་བློ་གྲོས་མདུན་ལྡན་དག། ཨེ་ཤེས་འགྲོ། དེ་ཕྱིར་ཀྱེ་ཀྱེ་འབོད་པའི་ཚིག། དེ་ཕྱིར་ཀྱེ་ཀྱེ་བློ་གྲོས་མདུན་ལྡན་དག། རྣམ་དག་རིག་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནས་ལ་ངེས་པ་བརྟན་པོ་འཚོལ། ཞེས་ད་ལྟ་ཁྱེད་ཀྱིས་སྔགས་རིམ་ཆེན་མོ་དེ་གསུངས་འདུག་བ། བྱས་ད་འདི་བདེན་པ་རེད། དེ་དང་མཚུངས་པར་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ནས་ཡིན་པ་ཡོད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ག་ས། ག་ས། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར། ཟེར་བ་ད་སྟོན་པ་རྩ་ཆེན་པོ་རེད། བྱས་ནས། དེ་ནི་ཁོང་ལ་ཡིན་ནི་ཞེས་པའི་སྐུ་དེ་དཔེ་མི་འདྲ་བ་འདུག་ཟེར། སྐུ་ང་ཚོ་ལས་ཏོག་ཙམ་ཆེ་ཟེར་སོགས་རོ། དེ་འདྲའི་སྐད་ཆ་ཅིག་མིན་པ་ཡིན་པ་རེད། ཁོང་གིས་ག་རེ་གསུངས་འདུག་བ། གསུང་དེ་ལ་འདུག་བརྟག་དཔྱད་བྱས་ནས། ཨ་ནི་གསུང་དེ་རིགས་པ་དང་མི་འགལ་བ། ཅེས་ང་རང་ཚོའི་མྱོང་བ་དང་འབྲེལ་ཡིན་དུས་ཙང་ནས་ཕན་ཐོགས་ཡོད་རེད་པ། དེ་འདྲ་ཞིག་གི་ད་ཆགས་ཡོད་དུས་ཙང་ནས་གཞི་ནས་ཡ་ད་དེ་གསུང་མཁན་དེ་མི་འདྲ་བ་ཅིག་རེད་ཤག་བསམ་ནས་ཨ་ནི་དད་པ་སྐྱེ་དགོས་ཡ་རེད་ཅེས་གསུངས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་ཆོས་ཚུལ་ལ་ཡ་དཔྱད་དགོས་ཀྱི་ཡོད་རེད། ལམ་སང་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་རེད་ཟེར་ལབ་ན་མི་བྱེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དགོས་པ་ག་རེ་འདུག་བ། རྒྱུ་མཚན་ག་རེ་འདུག་བ། ང་རང་ཚོ་གཞུང་དཔེ་ཆ་དཔེ་ཆ་ཚོ་གྲས་ལ་ཡ་ཨ་ནི་དགོས་སོགས་ཆོས་བཞི་ཟེར་བཤད་ཀྱི་འདུག་བ། གཞུང་དེའི་བརྗོད་བྱ་ག་རེ་བཤད་དགོས་རེད། བརྗོད་བྱ་ཇི་ལྟར་ག་རེ་ཡིན་ནའི་ཡོང་གི་རེད་ད། ཡིན་ནའི་ད་བརྗོད་བྱ་དེ་ཕན་ཐོགས་ག་རེ་འདུག་བ། དགོས་པ་ག་རེ་འདུག་བ། འཕྲལ་གྱི་དགོས་པ་ག་རེ་འདུག་བ། འཕྲལ་གྱི་དགོས་པ་ཙམ་གྱིས་ཡང་ཧ་ལས་ཡོད་མ་རེད། ང་ཚོ་ད་དེབ་མང་པོ་བྲིས་ད་འཕྲལ་གྱི་དགོས་པ་ད་ཡོད་རེད། ཡིན་ནའི་ད་དེ་ཕུགས་ཀྱི་སྙིང་དོན་ག་རེ་འདུག་བ། ཨ་ནི་འདི་དང་འབྲེལ་བ་ག་རེ་འདུག་བ། དེའི་ཐོག་ནས་དགོས་སོགས་ཆོས་བཞི་ཟེར། ད་གང་ལྟར་ཅིག་བསྟན་བཅོས་ལ་ཐོག་མར་འཇུག་པའི་སྐབས་ལ་ཡ་ཨ་ནི་ཐེ་ཚོམ་ཞིག་བྱས། ཐེ་ཚོམ་ཡོད་མཁན་ཅིག་ད་དེ་ལ་རྒྱབ་ག་ཡ་རེད། དགོས་པ་ག་ཡ་རེད། ཕན་ཐོགས་ག་ཡ་རེད། འཕྲལ་གྱི་ཕན་ཐོགས་ག་ཡ་རེད། ཕུགས་ཀྱི་ཕན་ཐོགས་ག་ཡ་རེད། དེའི་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ཨེ་ནི་ཨོ་ད་དེ་ཕན་ཐོགས་འདུག་ག་བསམ་པ་ཅིག་འཕྲལ་ཕུགས་གཉིས་ཆར་ལ་ཕན་ཐོགས་འདུག་ག་བསམ་པ་ཅིག་གིས་ཨེ་ནི་ཁོ་བོད་ཀྱི་རྒྱུ་མཚན་ཞིག་མཐོང་ཡོང་དུས་ཙང་ནས་ཨེ་ནི་བསྟན་བཅོས་དེ་ལ་ཡང་བོད་ཀྱི་འཇུག་གི་ཡོད་རེད། བསྟན་བཅོས་དེ་ལ་ཡང་ཨེ་ནི་དོན་གཉེར་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་ཐོག་མར་བརྟག་དཔྱད་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ལམ་སང་ཐེ་ཚོམ་སོམ་ཉི་མེད་པ་ཡག་པོ་རེད་ཟེར་ལབ་དགོས་པ་བྱས། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཉིད་ཀྱིས་ཨ་ནི་བཀའ་ལས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་བརྟག་དཔྱད་བྱས་ནས་ཨ་ནི་རྒྱུ་མཚན་ལྡན་པ་ཞིག་འདུག་ན་ཨ་ནི་ཁས་ལེན་བྱེད་ཡིད་ཆེས་བྱེད་ཅེས་གསུངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྤྱིར་ཐེ་ཚོམ་ལ་ཡང་སྲིད་པའི་རྩ་བ་ཕྲ་རྒྱས་དྲུག་བཤད་ཡོད་ཙང་ཐེ་ཚོམ་བཤད་ཡོད་རེད། ཐེ་ཚོམ་ཉོན་མོངས་ཅན་བཤད་ཀྱི་ཡོད་རེད། མཐོང་སྤང་ཀུན་འབྱུང་གསུམ་བཤད་ཡོད་ཙང་ནས་ཐེ་ཚོམ་ཉོན་མོངས་ཅན་ཟེར་འདུག་བ། ཡིན་ནམ་མིན་བསམ་པ་ལམ་སང་ངས་ལ་ཁས་ལེན་མ་བྱས་པ་བྱས་ནས་ཐེ་ཚོམ་འདི་ལ་དགོས་ཡ་རེད་ཤག་ ད་དེ་འདྲ་ཡིན་པ་ཡིན་དུས་ད་ཆོས་ལ་ད་དེ་འདྲ་ཡིན་པ་ཡིན་དུས་ནམ་རྒྱུན་ནས་ནི་རྟོན་གཞིའི་རྣམ་གཞག་གསུང་ཡ་དེ་དེ་ཡིན་པ་རེད། བརྟག་དཔྱད་བྱེད་དགོས་ཡ་ཅིག་འོ་དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་ཀྱི་ཆོས་ལ་ཡ་ད་ང་རང་ཚོ་སངས་རྒྱས་ཀྱི་ཆོས་མེད་མཁན་གྱི་མི་གཅིག་གིས་སངས་རྒྱས་ཀྱི་ཆོས་ལ་ཡ་བརྟག་དཔྱད་བྱེད་ཡ་དེ་ཤིན་ཏུ་འོས་པ་རེད། ང་རང་ཚོ་སངས་རྒྱས་ཀྱི་ཆོས་ཁས་ལེན་མཁན་ཅིག་ང་རང་ཚོ་ཕ་མེས་ནས་མར་སངས་རྒྱས་ཀྱི་ཆོས་ཡིན། སངས་རྒྱས་ཀྱི་ཆོས་སྐྱབས་འགྲོ་བྱེད་མཁན་ཅིག་རྗེས་འཇུག་ཡིན་མཁན་ཅིག་གིས་སངས་རྒྱས་ཀྱི་ཆོས་ལ་ཡ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་སངས་རྒྱས་ཀྱི་ཆོས་ཁ་སང་ཞུས་པ་ནང་བཞིན་རེད། ལྟ་བ་རྟེན་འབྱུང་དང་འབྲེལ་བའི་ཐོག་ནས་ཨེ་ནི་སྤྱོད་པ་འཚེ་བ་མེད་པ་ཟེར། ད་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ཅིག་ཕྱི་ལོགས་ཀྱི་ད་རྣམ་འགྱུར་ཅིག་ད་འཚེ་བ་མེད་པ་ཙམ་གྱི་ཐོག་ནས་འཚེ་བ་མེད་པ་ཟེར་དེ་ལབ་ཐུབ་ཡ་མེད་པ། འཚེ་བ་མེད་པ་ཟེར་ཡ་དེ་གང་ལྟར་ཅིག་བསམ་པ་ཕན་སེམས་སྙིང་རྗེས་ཀུན་ནས་བསླངས། དེ་འདྲའི་ཅིག་སྤྱོད་པ་དེ་འཚེ་བ་མེད་པའི་སྤྱོད་པ་ཟེར་ནས་ཟེར་གྱི་ཡོད་རེད། ངས་ནམ་རྒྱུན་རྟག་པར་ཞུ་བསྡད་ཡ་དེ་རེད། དཔེར་ན་བསམ་པ་ངན་པ་ཅིག་བཅངས་ནས་ཕ་རོལ་པོ་ལ་ཡ་མགོ་སྐོར་བཏང་དགོས། ཁོ་བས་ཅིག་ཁོ་བསླུ་དགོས་བསམ་པ་རེད་ལ། དེ་འདྲའི་གི་བསླུ་འདོད་ཀྱི་བསམ་པས་ཨ་ནི་ལུས་ཀྱི་སྤྱོད་ལམ་འཇམ་པོ་གད་མོ་ཚིག་ཚིག་ཨ་ནི་ཕྱག་རྟགས་འདྲ་ཕུལ། ཨ་ནི་ངག་ནས་པའི་ཚིག་པའི་གང་སྙན་སྙན་རུ་བཤད་བྱས་པ་ཡིན་ན། དོན་གྱི་ཆ་ནས་ཁོ་ཕ་རོལ་བསླུ་འདོད་ཀྱི་བསམ་བློ་ཡོད་བསྡད་པ། མགོ་སྐོར་གཏོང་ཡག་གི་བསམ་པ་ཅིག་ཀུན་ནས་བསླངས་ཡིན་དུས་ཙང་ནས་ཕལ་ཆེར་འཚེ་བའི་སྤྱོད་པ་ཆགས་ཀྱི་ཡོད་རེད། ར་འཚེ་བ་ཅན་ཆགས་ཀྱི་ཡོད་རེད། ད་ཡང་དེ་ལས་ལྡོག་སྟེ་ཕན་སེམས་དངོས་གནས་ཅིག་ད་ཕ་རོལ་པོ་ད་ཅིག་ག་སོགས་རེད་ཕ་གི་འཇིགས་པ་ལས་སྐྱོབ་ཡག་ད་ག་ད་ཕ་རོལ་པོ་གི་སྡུག་བསྔལ་ལས་སྐྱོབ་ཡག་གི་དོན་དག་ལ་ཡ་ཡང་ཅིག་ཕ་རོལ་པོའི་ཅིག་སྤྱོད་པ་ངན་པ་དེ་འདྲའི་ཟློག་ཐབས་ཤེས་གང་ཡོང་བྱས་ནས། ད་བས་ཐ་མ་ཡིན་ནི་བས་ཅིག་རྣམ་འགྱུར་བའི་རྩུབ་པོ་བསྟན་ནས་ངག་གིས་བས་ཅིག་སྐྱོན་བརྗོད་རུ་བྱས་ནས་ཨ་ནི་ཕ་རོལ་པོའི་སྤྱོད་པ་ངན་པ་ག་སོགས་རེད་ཕ་གི་ཟློག་ཐབས་བྱེད་ཡ་ཅིག་བྱས་པ་ཡིན་ན། སྤྱོད་ལམ་དེ་ངག་རྩུབ་པོ་ཅིག་ཕྱིའི་རྣམ་འགྱུར་དེ་རྩུབ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་བསམ་པ་དེ་ཕན་པའི་བསམ་པ་འབའ་ཞིག་གིས་ཀུན་ནས་བསླངས་ཡིན་དུས་ཙང་ནས་ཕལ་ཆེར་འཚེ་བ་མེད་པའི་སྤྱོད་པ་ཅིག་ཕལ་ཆེར་ལབ་ཐུབ་ཀྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཚེ་བ་མེད་པའི་སྤྱོད་པ་ཟེར་དེ་ཡང་དེ་གི་ཕྱི་ལོགས་དཔེར་ན་ང་ཚོ་ཅིག་ས་རྡོ་རི་བྲག་དེ་དེ་འཚེ་བ་མེད་པའི་སྤྱོད་པ་ཟེར་ལབ་ཐུབ་མ་རེད་པ། ཁོ་ཀུན་སློང་ག་གེ་མི་འདུག་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་འཚེ་བ་ཡོད་མེད་བཤད་དགོས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ད་ཀུན་སློང་སྙིང་རྗེའི་བསམ་པ་ཕན་པའི་བསམ་པས་ཀུན་ནས་བསླངས་ཅིག་སྤྱོད་པ་ཅིག་ལ་ཡང་འཚེ་བ་མེད་པའི་སྤྱོད་པ་ཟེར་ཟེར་གྱི་ཡོད་རེད། ས་ད། ད་དེ་འདྲ་ཡིན་དུས་གང་ལྟར་ཅིག་འཚེ་བ་མེད་པའི་སྤྱོད་པ་ཟེར་ལབ་ཡོང་དུས་ཐུག་ས་རུ་སེམས་སྒང་ཐུག་ཡོང་འདུག་བ། སེམས་དུལ་མ་དུལ་སྒང་ཐུག་འདུག་བ། ད་སེམས་དུལ་མ་དུལ་སྒང་ཐུག་ཡོད་པ་ཡིན་དུས་འཚེ་བ་བྱེད་ཡ་ཟེར་མཁན་དེ་རང་གི་ངང་གིས་ཡོང་གི་ཡོད་རེད་ཡོད་མ་རེད། ང་རང་ཚོ་ལ་ཡ་ཅིག་རྣམ་པར་ཤེས་པའི་ཅིག་གི་མྱོང་བ་རུ་དེ་བྱུང་བའི་ཉིན་མོ་དེ་ནས་འཚེ་བའི་རང་བཞིན་ཅན་རེད་མ་རེད་ཟེར་ལབ་ན་ཕལ་ཆེར་མ་རེད། ད་ལྟ་ཤེས་པ་ཁོ་རང་གི་རང་བཞིན་རུ་ཁོ་ཕལ་ཆེར་ཅིག་ཉེ་བའི་བསམ་པ་འདྲ་བོ་རེད་བ། ཉེ་བའི་བསམ་པ་འདྲ་བོ། ཅིག་མཛའ་བའི་བསམ་པ་རུ་ཅིག་ཕལ་ཆེར་ཡོད་རེད་བསམ་གི། ག་རེ་ཟེར་ལབ་ན། རང་གི་ངང་གི་བསམ་བློའི་ནང་ལ་ཡང་རང་འཚོ་ཡག་དེ། ཁོ་ང་གཅེས་པའི་བསམ་པ་དེ་གིས་ད་ཡིན་ནི་རང་འཚོ་ཡག་ལ་ཡང་སུ་ཡིན་ནི་དོན་གཉེར་བྱེད་ཀྱི་འདུག་བ། འཚོ་བ་ལ་དགའ་གི་རེད་བ། ས་རང་གསོན་པ་རང་འཚོ་བ་དེ་མཛའ་བས་འཚོ་དགོས་འདུག་བ། ད་སྙིང་ཉེ་བ་དང་མཛའ་བའི་ཐོག་ནས་འཚོ་དགོས་ཡོད་རེད་བ། ད་དཔེར་ན་ཁོང་ཁྲོ་ལངས་ཡག་ཟེར་མཁན་ཁོ་ཡི་རང་ཉིད་འཚོ་བ་ལ་ཡང་གནོད་པ་ཡོང་གི་བསམ་པའི་ཐོག་ནས་ནི་ཁོང་ཁྲོ་ལངས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་རང་གི་ངང་གིས་བློ་ལྷན་སྐྱེས་ཀྱི་བསམ་བློའི་ནང་ལ་ཡང་རང་འཚོ་རང་གཅེས་པའི་བསམ་པ་དེ་གིས་རང་འཚོ་ཡག་ཅིག་ས་ལུས་པོ་ཁོ་རང་ལ་ཆ་བཞག་ནས་ཁོ་འཚོ་ཡག་དེ་ཐོ་ཡག་འཚོ་ཡག་ལུས་འཚོ་ཡག་གི་དོན་དག་ལ་ཡང་དཔེར་ན་ཅིག་ཀུན་སློང་གི་ཁྱད་པར་གང་མེད་པ་ཁོ་རང་གི་ངང་གིས་ལུས་ཀྱི་ནང་གི་པའི་རྡུལ་ཕྲ་མོ་དེ་དེ་ཁོ་རང་གཅིག་གཅིག་ལ་ཡང་རོགས་བྱེད། གཅིག་གཅིག་ལ་རོགས་བྱེད། གཅིག་གཅིག་ལ་བརྟེན། གཅིག་གཅིག་ལ་བརྟེན་བྱས་ཁོ་རང་ཆ་སྙོམས་པར་འདུག་བསྡད་ཀྱི་འདུག་བ། ང་ཚོ་ཀུན་སློང་གི་ཁྱད་པར་ཟིན་མེད་དང་ཀུན་སློང་གི་ཁྱད་པར་གྱིས་ཁོ་ཕ་གི་སྙོམས་པ་བྱས་པ་ཞིག་མ་རེད་བ། ཁོ་རང་ལུས་ཁོ་རའི་གནས་སྟངས་ཁོ་ར་ཁོ་ག་སོགས་རེད། ཕ་གི་རྡུལ་ཕྲ་རབ་འདུས་པའི་སྟེང་ནས་འབྱུང་བ་འདུས་པའི་སྟེང་ནས་ཁོ་ད་ལུས་དེ་གྲུབ་བསྡད་ཡོད་རེད། ལུས་འཚོ་ཡག་དེ་འབྱུང་བ་འདུས་པའི་དེ་ཆ་སྙོམས་པ་ཅིག་གི་སྟེང་ནས་ཁོ་ལུས་འཚོ་དགོས་ཀྱི་ཡོད་རེད། རྩ་བའི་ཤིང་ནགས་མེ་ཏོག་དེ་ཚོ་གྲས་ཀུན་སློང་ག་གེ་མེད་པ། ཡོད་མ་རེད་དེ། ཁོ་རང་རང་བཞིན་གྱི་ཁོ་རང་བ་ཡོ་ལོ་ཇི་ཟེར་ནས་མི་འདུག་ཁོ་རང་ཅིག་འདུས་རྫས་དེ་དེ་ཁོ་ད་འཚོ་ཡག་ཅིག་གི་དོན་དག་ལ་ཁོ་རང་རྫས་དེ་དེ་བས་ཁོ་རང་ནུས་པ་རུ་སྙོམས་བྱས་ནས་འདུག་བྱས་ནས་ཁོ་སྐྱེ་འཕེལ་ཡོང་བསྡད་ཀྱི་འདུག་བ། ས་དེ་རིང་ཡིན་དུས་ང་རང་ཚོ་མིའི་སྲོག་ཆགས་ཚོའི་ལུས་པོའི་ཆ་ནས་ཕལ་ཆེར་ཤིང་དེ་དང་གཅིག་པ་རེད། ཁོ་རང་འདུས་རྫས་མང་པོ་ཅིག་འདུས་ནས་ཁོ་ལུས་དེ་འཚོ་ཡག་ལུས་དེ་གནས་ཡག་ལུས་དེ་གསོན་ཡག་དོན་དག་ལ་ཡ་ཁོ་འབྱུང་བ་ཁོ་རང་ཚོ་ལས་ཀ་བྱེད་འདུག་བ། བ་ཡ། ས་དེ་རིང་ཡིན་པ་ཡིན་དུས་ཙང་ནས་ད་ལྟ་ཅིག་ངའོ་སྙམ་པའི་བློ་དེ་གིས་རང་གི་ངང་གིས་ཁོ་དགོས་ཡག་དེ་འཚོ་དགོས་ཀྱི་ཡོད་རེད། འཚོ་བ་དེ་འཕྲོ་བས་མེད་པ་བཟོ་འདུག་བ། འཚེ་བས་མེད་པ་བཟོ་འདུག་བ། ད་བརྩེ་བ་དེ་གིས་འཚོ་ཡག་བྱེད་འདུག་བ། གསོན་ཡག་བྱེད་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་རང་བཞིན་གྱིས་གསོན་པ་ལ་དགའ་བ་ཡིན་དུས་ཙང་ནས་བརྩེ་བ་ལ་ཕལ་ཆེར་མོས་པར་བྱ་རེད། བློ་ལྷན་སྐྱེས་ཀྱི་འདུག་སྟངས་དེ་ཕལ་ཆེར་རེད་བསམ་གི། ཅིག་དཔེར་ན་སྤུ་གུ་ཆུང་ཆུང་ཅིག་ཡིན་ནའི་དོན་གྲུབ་སྦྱིན་པ་ཡིན་ནའི་ཁོ་ལ་ཡ་ཅིག་བྱམས་པོ་བྱེད་མཁན། ཁོ་ལ་ལྟོ་ཆས་སྤྲད། ཁོ་བྱུར་བྱུར་བྱེད་མཁན་བྱུང་ན། ཁོས་ཅིག་ག་ད་འཕྲལ་གྱི་སྤྱོད་པ་དེ་ཁོ་ལུས་འཚོ་ཡག་ལ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་ཁོ་དེ་ལ་ཡ་བརྩེ་བ་རུ་སླེབས་ཡོང་གི་རེད་པ་ད། དཔེར་ན་ལུག་སྙིང་རྗེ་ར་ལུག་དེ་ཚོ་གྲས་འདི་ལུག་རྫི་དེ་དང་ལུག་བདག་པོ་འདི་ངོ་ཐོག་བྱས་ན་ག་རེ་ག་རེ་རེད། ད་ཁོ་ཤ་བའི་ལག་པ་རྒྱག་གི་ཡོད་རེད། ཕག་པ་གསོ་བའི་དེ་ཚོ་གྲས་དེ་དཔེར་ན་ཕག་གསོ་ཁང་བྱ་གསོ་ཁང་དཔེར་ན་དེ་ཚོ་གྲས་ཀྱིས་ཁོ་ལྟོ་ཆས་སྤྲད་མཁན་ལ་ཁོ་དགའ་པོ་ཞེ་པོ་ཅིག་འདུག་བ། སྙིང་རྗེ་འདུག་ད་ཁོ་ཕུག་ནས་ད་ཁོ་གཏོར་ཡག་རེད། ཁོ་གདན་འདྲེན་ཞུ་ཡག་རེད། དེ་ཡིན་ནའི་ཁོ་འཕྲལ་སེལ་ད་ཁོ་ལུས་འཚོ་ཡག་གི་དོན་དག་ལ་ཁོ་ཅིག་ལྟོ་ཆས་སྤྲད་དེ་ག་དེ་ལས་ཁོ་དགའ་པོ་ཅིག་འདུག་བ། ཨ་ཙི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཅིག་རང་བཞིན་གྱིས་གསོན་པ་ལ་དགའ་བ་ཅིག་ཡིན་ན། འཚོ་བ་ལ་དགའ་བ་ཅིག་ཡིན་ན། ཀུན་སློང་གི་ཁྱད་པར་མེད་པ་ཡིན་ན་ཡང་གསོན་པ་དེ་ཁོ་ག་སོགས་རེད་བོད་ཀྱི་ཁོ་རའི་དགོས་དོན་ཁོ་གསོན་པ་གསོན་ཡག་ཡིན། དཔེར་ན་ཤིང་ལ་ཚོ་གྲས་རེད། ཁོ་རའི་དགོས་དོན་ཁོ་ཕལ་ཆེར་གསོན་ཡག་དེ་རེད། ད་ཁོ་གསོན་ཡག་དེ་ལ་ཡང་ཁོ་ཆུ་དགོས་ཀྱི་ཡོད་རེད། དྲོད་དགོས་ཀྱི་ཡོད་རེད། དཔེར་ན་མེ་ཏོག་ཁ་ཤས་ཁོ་ཉི་མའི་དྲོད་དགོས་ཀྱི་ཡོད་པ་ཡིན་དུས་ཞོགས་ཀས་ཉི་མ་ཤར་དུས་ཁོ་ཁ་ཡར་ལོག་བསྡད་ཀྱི་འདུག་བ། ཉི་མ་མ་ག་པར་ཕྱིན་པ་ཡིན་ནའི་ཁོ་ར་འདུག་ཨེ་ནི། ང་ཚོ་ནམ་རྒྱུན་ཉི་འོད་ལེན་མཁན་གྱི་ཤེལ་སྒོ་བཙུགས་ནས་ཅིག་བྱས་བྱས་ཁོ་ར་ཉི་མ་ག་པར་ཡིན་ནའི་ཁོ་འདུག་ལོག་བསྡད་ཀྱི་འདུག་བ། དེ་ཁོ་ཀུན་སློང་གང་ཡང་ཡོད་མ་རེད་བ། ཁོ་རའི་རྫས་ཀྱི་ནུས་པ་དེ་དྲོད་ཀྱིས་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རའི་འཚོ་བཅུད་དེ་ཁོ་རའི་ཉི་མའི་དྲོད་ལ་ཡ་ཁོ་རང་བཞིན་གྱིས་ལེན་ཡག་ཅིག་ཁོ་འགྲོ་བསྡད་འདུག་བ། ཤིང་གི་རྩ་རུ་བྱས་ན་མེ་ཏོག་གི་རྩ་རུ་བྱས་ན་ཆུ་ཡོད། ཁོ་ཆུ་དགོས་ཀྱི་ཡོད་པ་ཡིན་དུས་ཁོ་ཆུ་ཡོད་ས་དེ་ལ་རྩ་མང་རྒྱུག་གི་འདུག་བ། དོ་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དངོས་ཡོད་གནས་ཚུལ་ཁོ་ར་གང་ལྟར་གསོན་པ་འཚོ་ཡག་ལ་ཡ་རྐྱེན་མཐུན་པའི་རྐྱེན་དེ་ལ་ཁོ་མཛའ་བ། དེ་ལ་ཉེ་བ་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོའི་བློ་ལྷན་སྐྱེས་ལ་ཡ་ཕལ་ཆེར་མཛའ་བ་ལ་ཡ་ཕལ་ཆེར་དགའ་པོ་ཡོད་རེད། མི་མཛའ་བ་གནོད་པའི་རང་བཞིན་ཅན་ལ་ཕལ་ཆེར་དགའ་པོ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བློ་ལྷན་སྐྱེས་ཀྱིས་ད་གང་ལྟར་འཚེ་བའི་རང་བཞིན་ལ་ང་ཚོ་ནི་སྐྱེ་ཡོད་མ་རེད་ཟེར་ང་ཚོ་དྲན་གྱི་ཡོད་རེད། འཚེ་བ་ལ་ཡ་ཕལ་ཆེར་ཁོ་གསོན་པ་འདོད་མཁན་ཅིག་གི་ཀུན་སློང་ཡོད་ནའི་རེད་མེད་ནའི་རེད། གང་ཡིན་ནའི་དེ་འཚེ་བ་ལ་ཕལ་ཆེར་མ་དགའ་ཅིག་འཚེ་བ་ལ་ཕར་ཅིག་ཐག་བསྲིང་ཡག་ཅིག་འཚེ་བ་ལ་ཐག་བསྲིང་ཡག་ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ད་དེ་ཡ་དེ་ཞུ་དགོས་ཡ་དེ། ང་རང་ཚོའི་བློ་ལྷན་སྐྱེས་ལ་ཡ་གོ་ད་ཅིག་མཛའ་བ་ཅིག་མཐུན་པའི་རྐྱེན་ལ་ཡ་མོས་པ་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་དེ་རང་བཞིན་ལྷན་སྐྱེས་དེ་ལ་མི་གནོད་པ་དེ་ག་རེ་བྱེད་དགོས་ཟེར་ན་བློ་མ་དུལ་བ་དེ་གིས་བྱེད་དགོས་འདུག་བློ་མ་དུལ་བ་དེ་གིས་ཨ་ནི་དོགས་པ་ཟ། རྣམ་རྟོག་ཟ། དེ་འདྲའི་གི་ཐོག་ནས་ཨ་ནི་རྒྱུ་མཚན་ཡོད་པའམ་རྒྱུ་མཚན་ཡོད་མེད་ལ་མ་ལྟོས་པའི་རྒྱུ་མཚན་མེད་པ་ཅིག་ལ་དོགས་པ་རྣམ་རྟོག་གི་ཐོག་ནས་ཨ་ནི་ཁྲོ་བ་བྱས་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ཡིན་དུས་ཙང་ནས་ད་འོ་སངས་རྒྱས་ཀྱི་ཆོས་ནི་འཚེ་བ་མེད་པ་དགོས་རེད་ཟེར་ནས། ད་འདི་ང་ཚོ་འཚོ་ཡག་ལ་ང་ཚོ་གསོན་ཡག་ལ་འཕྲལ་དང་ཕུགས་ག་བ་ལ་ཡིན་ནའི་འཚེ་བ་མེད་པ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་བྱས། དེའི་རྩ་བ་དེ་ཕན་པའི་བསམ་པ་མཛའ་བའི་བསམ་པ་དེ་བྱས། དེ་འདྲའི་གི་མཛའ་བའི་བསམ་པ་དེ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་རེད། བློ་ལྷན་སྐྱེས་ལ་དེ་རན་པོ་བཞག་ཡོད་རེད། ཡོད་རེད། དེ་ཡིན་ནའི་དེ་མ་ཡོང་ཡ་དེ་གློ་བུར་བའི་བློ་གཅིག་གིས་ཁོ་ད་དེ་སྐྱོན་བཏང་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་གློ་བུར་བའི་བློ་དེ་ཨ་ནི་སེམས་མ་དུལ་བར་བྱེད་མཁན་གྱི། སེམས་མ་དུལ་བར་བྱེད་མཁན། རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པ་བྱེད་མཁན། དེ་འདྲའི་དེ་ལ་ཡང་ཨ་ནི་ཉོན་མོངས་ཟེར་མིང་བཏགས་ནས། ད་བ་ཉོན་མོངས་ཟེར་ཡ་དེ་ད་སྐྱོན་ཡོང་ས་ཚང་མ་དེ་ཉོན་མོངས་ལ་ཐུག་ཤག་ཟེར་ནས། ད་བ་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཆོས་ནི་འདི་གསུང་གི་འདུག་བ། སྤྱིར་ཤར་ཕྱོགས་ཀྱི་ཆོས་ནི། དཔེ་རྒྱ་གར་གྱི་མུ་སྟེགས་པའི་ཆོས་ནང་ལོགས་ལས་ཅིག་ཉོན་མོངས་འདོད་པའི་ཉོན་མོངས་རགས་པ་དེ་ཚོའི་གྲས་ལ་ཉེས་དམིགས་སུ་བལྟས་ནས། རང་ཡང་འདོད་ཉོན་རགས་པ་ལ་ཡང་ཉེས་དམིགས་སུ་བལྟས། འདོད་ཉོན་རགས་པ་ཞི་བའི་ཨ་ནི་ཁམས་གོང་མ་ལ་ཡང་ཡོན་ཏན་དུ་བལྟས་ནས། དེ་འདྲའི་གི་ཐོག་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡག་ཡོང་གི་འདུག་བ། དེ་གའི་ཉོན་མོངས་རགས་པ་དེ་ཚོའི་གྲས་སྐྱོན་ཡིན་པ་ཅིག་ངོས་འཛིན་ཡོང་གི་ཡོད་རེད་བ། ད་ཡིན་ནའི་ཉོན་མོངས་ཡང་ཕྲ་རུ་ཕྲ་རུ་ཕྱིན་ཡོང་དུས་ཙང་ནས། བདག་ཏུ་ལྟ་བ་དེ་ལ་ཁ་སང་ཞུས་པ་ནང་བཞིན་རེད། བློ་ལྷན་སྐྱེས་ལ་ཡང་ང་ཟེར་ནས་ཤར་བསྡད་ཡ། ང་ཟེར་ནས་པའི་ངར་འཛིན་ལུགས་ཅིག་སྐྱེ་བསྡད་མཁན་དེ། འཐད་ལྡན་ཡིན་པར་བརྩིས་ནས་དེ་ཡོད་པའི་སྒྲུབ་བྱེད་ལ་ཡ། ད་བཏགས་ཆོས་རང་དབང་བའི་ཕུང་པོ་ལས་དོན་གཞན་པའི་བདག་དེ་འདྲ་ཆེད་དུ་ཡིན་ད་གྲུབ་བསྡད་ཡ་ཡོང་གི་ཡོད་པ་ཡིན་དུས་ཁོ་ཉོན་མོངས་ཕྲ་མོའི་སྒང་སླེབས་ཡོང་དུས། དབྱེ་བ་ཡག་པོ་ཕྱེ་ཐུབ་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་གང་ལྟར་ཤར་ཕྱོགས་རྒྱ་གར་གྱི་ད་གནའ་རབས་ཀྱི་ཆོས། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ནང་ལོགས་ལ་ཕུང་བྱེད་རུ་དེ་ཉོན་མོངས་རེད་ཟེར་ནས་ད་བཤད་བསྡད་ཡ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་ཤིག་རེད་བརྩི་ཆོག་གི་རེད། ཆོས་ལུགས་གཞན་དག་མང་ཆེ་ནང་ལོགས་ད་དད་པ་བྱས་སྙིང་རྗེ་བྱེད་ཡ་རོ། ཡིན་ནའི་ཅིག་ཉོན་མོངས་ཀྱི་རྣམ་གཞག་སེམས་ཀྱི་རྣམ་གཞག་རྩད་གཅོད་བྱས་ནས་ཨ་ནི་སེམས་མ་དུལ་བ་བྱེད་མཁན་དེ་ག་རེ་རེད་འདུག་བ། དེ་ལ་ཡང་ཉོན་མོངས་ཟེར་ཡ་མིང་བྱེ་བྲག་པ་ཞིག་བཏགས་ནས་དེ་ལ་གཉེན་པོ་བསྟེན་སྟངས་དེ་ཕལ་ཆེར་ཆོས་ལུགས་མང་པོ་ནང་ཕལ་ཆེར་ཡོད་པ་རེད། ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་མདོའི་ནང་ལ་ཡང་སྡིག་པ་ཅི་ཡང་མི་བྱེད་ཅིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་འདི་གསུངས་འདུག་བ། ད་ཕལ་ཆེར་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་ཡ། དགེ་བ་དང་སྡིག་པ་ཟེར་ཡ་དེ་ཡང་ངོས་འཛིན་སྟངས་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། ད་ཕྲ་རགས་ཕལ་ཆེར་ཡོང་གི་རེད་མ་གཏོགས་གཞན་ཆོས་ལུགས་ཕལ་མོ་ཆེ་ཨ་ནི་སྡིག་པ་མ་བྱེད། དགེ་བ་སྒྲུབ་ཟེར་ཡ་ཞིག་ཕལ་ཆེར་ཡོད། ད་ངོས་འཛིན་སྟངས་ཕྲན་བུ་ཕྲན་བུ་ད་མི་འདྲ་ཡོང་གི་རེད་བ། ད་ལྟ་བ་མི་འདྲ་བའི་ཆ་ནས་ཁྱད་པར་དེ་ཡོང་གི་འདུག་ཡིན་ནའི་སྤྱི་ཡོངས་ད་དེ་ཐུན་མོང་དུ་རེད་འདུག་བ། ད་དེ་དགེ་བ་དང་སྡིག་པ་ཟེར་ཡ་དེ་མཐར་གཏུགས་ཡོང་དུས་དཀོན་མཆོག་ལ་དད་པ་ཡོད་མེད་ཀྱི་གཅིག་པ་མ་རེད། སེམས་དུལ་མ་དུལ་སྒང་འགྲོ་དགོས་ཀྱི་ཡོད་རེད་བ། དེ་མིན་དུས་ནི་རང་གི་སེམས་ཡོངས་སུ་འདུལ་ལབ་དུས་ད་མི་འདྲ་བསྡད་ཡོང་གི་ཡོད་རེད་བསམ་གི། ས་དེ་འདྲ་ཡིན་དུས་ད་སེམས་དུལ་མ་དུལ་དེ་ད་རྩ་བ་ལ་ཐུག་ཡོང་བ་ཡིན་དུས་ཙང་ནས་དུལ་བའི་སེམས་དེ་ག་འདྲ་རེད། མ་དུལ་བ་བྱེད་མཁན་དེ་ག་འདྲ་རེད། ད་བྱམས་པ་དང་སྙིང་རྗེ་དང་དད་པ་དང་བཟོད་པ་དང་དེ་ཚོའི་གྲས་ཀྱིས་སེམས་དུལ་བར་བྱེད་ཀྱི་ཡོད་རེད། སེམས་ལ་ཡོད་པའི་སྙིང་སྟོབས་སླེབས་ཀྱི་ཡོད་རེད། སེམས་ལ་སྙིང་སྟོབས་སླེབས་ན་སེམས་ཁོ་ལ་ཅིག་ག་ཚོད་རེད་ཁོ་གི་སྤོབས་པ་རུ་སླེབས་བྱས་ཨ་ནི་ཁོ་སེམས་ཁོ་ལྷོད་ལྷོད་བྱས་བསྡད་ཐུབ་ཡ་ཅིག་ད་ཁྲོ་བ་དང་ཨ་ནི་ཕྲག་དོག་དང་ཅིག་འགྲན་སེམས་དང་ང་རྒྱལ་དང་དེ་ཚོ་སླེབས་ཡོང་དུས་ཙང་ནས་ཁོ་སེམས་དེ་འཁྲུག་ཡོང་ངེས་ཅིག་སེམས་ཁོ་རང་གཏིང་དེ་ཁོ་ཕལ་ཆེར་དེ་སོ་སོ་སོ་ཡིད་ཆེས་དེ་ཏོག་ཙམ་ཉུང་འགྲོ་གི་ཡོད་ས་རེད། དཔེར་ན་ཁོང་ཁྲོ་ཟ་ཡོང་དུས་ཙང་ནས་ཨའོ་ང་ཤོར་ཡོད་བསམ་པས་ང་ལ་གནོད་པ་བསམ་པའི་ཐོག་ནས་ཁོང་ཁྲོ་ལངས་ཡོང་གི་རེད་པ། ཁོས་ང་གནོད་ཐུབ་མ་བསམ་དྲན་པ་ཡིན་ན་ཁོང་ཁྲོ་ལངས་ཡ་བསམ་མི་འདུག་ཕྲག་དོག་ཡིན་ནའི་ང་གཞུག་གུ་ལྷག་ཡོད་བསམ་ནས་ཨེ་ནི་ཕྲག་དོག་སླེབས་ཀྱི་འདུག་བ། ང་འདྲེ་རེད་ཡོད་བསམ་ནས་ན་ཕ་རོལ་པོ་སྐྱིད་པོ་ཡོད་ནས་ང་འདྲེ་རེད་ཡོད་བསམ་ནས་ཨེ་ནི་དེ་དྲན་ན་ཕྲག་དོག་སྐྱེ་སྲིད་འདུག་བ། འདུག་བ་ཡ། བྱས་ཙང་ང་ཉོན་མོངས་དེ་ཚོ་འདྲ་ཕལ་ཆེར་དེ་གཏིང་དེ་སོ་སོ་གཅིག་ནང་རུ་གཅིག་སོ་སོ་གཅིག་ད་ཕམ་གྱི་ཐོག་གཅིག་སོ་སོ་གཅིག་ད་གཞུང་གི་ཐོག་དེ་འདྲའི་གཅིག་བསམ་བློའི་ཐོག་ནས་སླེབས་ཡོང་། ཡིན་རྒྱུ་རང་སྲུང་སྐྱོབ་བྱེད་པའི་ཚོད་རེད་པ་ད། སྲུང་སྐྱོབ་བྱེད་པའི་ཁུལ་རེད་ཅིག་ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་དུལ་བའི་བློ་དེ་དེ་གི་ཕལ་ཆེར་སྙིང་སྟོབས་སླེབས་ཀྱི་ཡོད་རེད་བསམ་གི། དུལ་བའི་བློ་དེ་དེ་གི་སེམས་ནང་ལོགས་ལ་འགྲིག་བསྡད་ཡོད་བསམ་པ་རེད། ང་འགྲིག་བསྡད་ཡོད་བསམ་པ་རེད། སོ་སོ་ཅིག་སྤོབས་པ་སླེབས་བསྡད་ཡ་ཕལ་ཆེར་རེད་བསམ་གི། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དུལ་བར་བྱེད་མཁན་གྱི་བློ་ག་འདྲ་ག་འདྲ་ཡིན་པ། མ་དུལ་བར་བྱེད་མཁན་གྱི་བློ་ག་འདྲ་ག་འདྲ་ཡིན་པ། ཡང་ཚིག་གཞན་ཞིག་ལབ་ན། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་རེ་ག་རེ་ཡིན་པ། སེམས་ཀྱི་ཞི་བདེ་གོང་དུ་སྤེལ་མཁན་དེ་ག་རེ་ག་རེ་ཡིན་པ། ད་དེའི་དེ་ཤེས་དགོས་འདུག་དེ་གཞི་ཡི་གནས་ཚུལ་རེད་མ་གཏོགས་ཆོས་ཀྱི་གསར་པ་བཟོས་པ་མ་རེད་པ། ཆོས་དད་ཀྱི་ཐོག་ནས་གསར་པ་བཟོས་པ་མ་རེད་པ། དེ་ནི་གཞི་ཡི་གནས་ཚུལ་ཅིག་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། དཔེར་ན་དེ་རིང་ཁ་སང་ཡང་ད་ཡང་ཅིག་དཔེར་ན་མཁས་པ་ཁ་ཤས་ཀྱིས་ནང་པའི་ཆོས་འདི་ཆོས་མ་རེད། ཨ་ནི་ནང་པའི་ཆོས་འདི་སེམས་ཀྱི་ཚན་རིག་རེད་ཟེར་ཡ་དེ་འདྲའི་ཡོང་གི་འདུག་བ། དེ་ལ་ཕལ་ཆེར་དོན་ཆ་ཡོད་རེད། གང་ལྟར་ནང་པའི་ཆོས་འདི་སངས་རྒྱས་པའི་ཆོས་འདི་གང་ལྟར་ག་ཞུ་དགོས་རེད། སེམས་ལ་ཞེ་པོ་ཅིག་ད་བརྟག་དཔྱད་བཏང་ནས་ཨ་ནི་སེམས་ལ་བསྒྱུར་བཅོས་གཏོང་ཡ། སེམས་ལ་བསྒྱུར་བཅོས་གཏོང་ཡ་དེ་སེམས་ཁོ་རང་གི་སྟེང་ནས། ད་སེམས་ལ་བསྒྱུར་བཅོས་གཏོང་བ་ལ་ཡ་སེམས་ཀྱི་ནང་ལོགས་ལ་འགལ་ཟླ་བཙལ་ཡ་རེད་ཤག་དེའི་བློ་ལྷན་དེའི་ལྷན་སྐྱེས་རང་བཞིན་གྱི་གནས་ཚུལ་རེད། དཔེར་ན་ང་རང་ཚོ་དེ་ཚ་བའི་རེག་པ་ཤུགས་ཆེན་པོ་ཡོང་པའི་ཁ་ཐུག་ལ་ཡ་རླུང་འཁོར་བཏང་བྱས་ཁོས་ཅིག་ད་གྲང་བའི་རེག་པ་རུ་ཅིག་ཁོ་སྤེལ་ཡོང་གི་འདུག་བ། ད་གྲང་བའི་རེག་པ་སྤེལ་ཡོང་ཟེར་ན་ཁོ་ཚ་རེག་འདི་དང་གྲང་རེག་གཉིས་པོ་འདི་རྒྱུན་འགྲོགས་མི་ཐུབ་མཁན་ཅིག་གི་འགལ་བ་ཡིན་པ་ཡིན་དུས་ཙང་ནས་ཁོ་ཚ་རེག་ཆུང་རུ་གཏོང་ཡག་གི་ཐབས་ཤེས་འདི་ཁོ་ཚ་རེག་ཁོ་རང་ཆུང་རུ་གཏོང་ཡག་ཐབས་ཤེས་ཀྱི་མེད་པ་རེད། ད་ཁོ་ཚ་རེག་འདི་ཡོད་པ་ཡིན་ན་ད་ཁོ་ཉི་མ་ཚ་པོ་ཡོད་ན་ང་ཚོས་ཉི་མ་ལ་ཡ་ད་ཏོག་གྲང་རུ་གཏོང་ཡག་ཅིག་ལབ་ཡག་ཞིག་མི་འདུག་ག་ཁོ་ཉི་མས་གཅིག་ཚིག་བྱས་ད་དེ་ཐབས་ཤེས་གཞན་འདི་བསིལ་བའི་རེག་བྱ་ཞིག་ཡོང་ཡག་གི་ཐབས་ཤེས་ཤིག་ཡོད་མ་གཏོགས་ཤེས་མི་འདུག་ག་བསིལ་བའི་རེག་བྱ་ཡོང་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཨེ་ནི་ཁོ་ཉི་འོད་ཀྱི་ཚ་བའི་རེག་པ་ཁོ་དང་འགལ་ཟླ་ཡིན་ངེས་ཀྱི་ རྒྱུན་གྱིས་འགྲོགས་མི་ཐུབ་མཁན་དང་གི་འགལ་ཟླ་ཅིག་ཁོ་སྤེལ་ཡོང་ན། འགལ་ཟླ་ཅིག་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཁོ་ཚ་ཡ་རེད་པ་ཅིག་བྱུང་འགྲོ་གི་རེད། ད་འདི་ཁོ་འགལ་ཟླ་ཅིག་རེད་པ་ཡིན་ཙང་ཁོས་ནི་གཅིག་རྒྱལ་ན་གཅིག་ཤུགས་ཆུང་རུ་ཕྱིན། གཅིག་ཤུགས་རྒྱལ་ན་གཅིག་ཤུགས་ཆུང་རུ་ཕྱིན་འགྲོ་བསྡད་ཡ་དེ་ཁོ་འགལ་བ་ཡོད་པ་ཡིན་ཙང་ཁོ་ཡོང་གི་ཡོད་རེད་པ། ལུས་ཀྱི་འབྱུང་བ་ལ་ཆ་བཞག་ནས་ཁོ་སྤྱིར་བཏང་འབྱུང་བ་ནང་ཕན་ཚུན་འགལ་བ་བྱས། ས་དེ་འདྲ་ཡིན་དུས་འབྱུང་བ་གཅིག་རྒྱས་པ་ཡིན་ན་ལྷག་པ་ཡིན་ན་ཨ་ནི་ལུས་མ་བདེ་ཆགས་བསྡད་ཡ། འབྱུང་བ་གཅིག་རྒུད་པ་ཡིན་ན་ལུས་མ་བདེ་ཆགས་བསྡད་ཡ། འབྱུང་བ་ཉམས་པ་ཡིན་ན་ཁོ་བདེ་བ་ཡོང་བསྡད་ཡ། དེ་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་བསམ་བློའི་ནང་ལ་ད་འགལ་བ་བཙལ་རྒྱུ་རེད། དཔེར་ན། ཡུལ་གཅིག་ལ་དམིགས་ནས་བྱམས་པ་སྐྱེ་ཡོང་དུས་ཙང་ནས་ཁོ་ལ་བདེ་བ་དང་ལྡན་ན་བསམ་པ། ཁོ་ཡག་པོ་ཞིག་བྱུང་ན་བསམ་པའི་བློའི་རྣམ་པ་རུ་ནི་ཞིག་འདུག་བ། བློའི་འཁྱེར་སོ་རུ་ནི་ཞིག་འདུག་ཁོ་ཡག་པོ་བྱུང་ན་བསམ་པ། ཞེ་སྡང་སྐྱེ་ཡོང་དུས་ཙང་ནས་ཞེ་ནས་སྡང་བ་ཟེར་ནས་ཁོ་སྡུག་པོ་བྱུང་ན་བསམ་དྲན་གྱི་འདུག་བ། བྱས་ཙང་ཀ་ཡུལ་གཅིག་ལ་དམིགས་ནས་དུས་གཅིག་ལ་ཞེ་སྡང་སྐྱེ་བསྡད་པ། བྱམས་པ་དམིགས་བཞིན་པའི་ཐོག་ནས་ཡུལ་དེ་ལ་དམིགས་ནས་ཞེ་སྡང་སྐྱེ་ཐུབ་ཡ་ཡང་མེད་པ་རེད། ག་རེ་ཁོ་བློ་འགལ་བ་རེད། ད་དུས་སོ་སོ་བྱས་ནས་ཡོང་གི་རེད་པ། ད་རེད་མ་གཏོགས་ཁོ་དུས་གཅིག་ལ་ཡུལ་གཅིག་ལ་དམིགས་ནས་བྱམས་པ་ཡང་ཡོད་བསྡད་མཁན། ཁོ་ལ་ཡང་སྡང་བའི་སེམས་ཡོད་བསྡད་པ་ཕལ་ཆེར་ཡོང་གི་མ་རེད། ད་དུས་ཚོད་སྔ་ཕྱི་བྱས་ན་ཡང་ཁོ་ད་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་འདི་ག་རེ་ཟེར་ན་བློ་གཉིས་པོ་དེ་གི་བློའི་འཁྱེར་སོ་ཁོ་མི་འདྲ་རེད། ས་དེ་འདྲ་ཡིན་པ་ཟེར་ན་ཁོ་འགལ་བ་རེད་པ། ཁོ་བློ་གཉིས་པོ་བློའི་འགལ་བ་ཟེར་ཡ་དེ་གཟུགས་ཅན་ནང་བཞིན་བྱས་ནས་བཤད་ཐུབ་ཡ་མེད་པ་ཡིན་དུས་ད་འཛིན་སྟངས་འགལ་བའི་སྟེང་ནས་གཅིག་ཡག་པོ་རེད་ཟེར་གཅིག་སྡུག་ཅག་རེད་ཟེར་ན་འཛིན་སྟངས་འགལ་བ་ཆགས་ཀྱི་ཡོད། དེ་ལ་ད་ཉོན་མོངས་སོ་སོ་སོ་ལ་ཡ། དཔེར་ན་ཞེ་སྡང་གི་གཉེན་པོ་ལ་ཡ་བྱམས་པ་སྒོམ་ཡ། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡ། ད་ཟེར་ཡ་རོ་དེ་འདྲས་ཀྱི་ད་ག་ད་ཉོན་མོངས་ཁོ་རང་གི་ཅིག་འཛིན་ཚུལ་ག་འདྲ་བྱས་ནས་དེ་དང་འགལ་བ་ཡིན་བསྡད་པ་ཅིག་གི་བློ་གཅིག་ཡོད་པ་ཡིན་ན་ཨེ་ནི་ཁོ་ལ་ཡ་གནོད་བྱ་གནོད་བྱེད་གནོད་བྱེད་ཞིག་ཡོད་པ་ཡིན་པ་རེད། ད་དེ་ནས་ཡང་གཏུགས་ཡོང་དུས་ཙང་ནས་ཨེ་ནི་བདག་ཏུ་འཛིན་པ་ཟེར་ཡ་དེ་ལ་བདག་མེད་པར་རྟོགས་པ་དེ་གིས་ཁོ་འཛིན་སྟངས་འགལ་བ་རེད། ཁོ་གནོད་ཡོང་། འོ་ད་དེ་གི་གང་ལྟར་བློའི་ནང་ལ་བློའི་སྤུ་རིས་ག་རེ་ག་རེ་ཡོད་པ། ལ་ཨེ་ནི་བློའི་སྤུ་རིས་ནང་ལོགས་ལ་ཡ་ཕན་ཐོགས་ག་རེ་ཡོད་པ། གནོད་སྐྱེལ་ག་རེ་ཡོད་པ། གནོད་པའི་རང་བཞིན་ག་རེ་ཡོད་པ། ཕན་པའི་རང་བཞིན་ག་རེ་ཡོད་པ། ད་རྩད་གཅོད་བྱེད་ཡ། ད་དེ་ནས་ནི་གནོད་པའི་རང་བཞིན་དེ་ཡིན་ཏེ། ད་ཉུང་གཏོང་ཡག་གི་ཐབས་ཤེས་ཅིག་ད་ག་འདྲ་བྱ་བ་ཟེར་ན། བློའི་དེ་རུ་ཁོའི་ནང་ལོགས་ལ་ཁོ་དང་འཛིན་སྟངས་འགལ་བའི་བློ་ཅིག་ཡོད་པ་ཡིན་ན། འཛིན་སྟངས་འགལ་བའི་བློ་དེ་ངོས་ཟིན་པའི་ཐོག་ནས་ཁོ་ཡང་སྤེལ་དང་། གནོད་པ་ཡོད་མཁན་གྱི་བློ་ཁོ་རང་བཞིན་གྱིས་ཉུང་དུ་འགྲོ་ཡག་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་ཕྱིའི་རྫས་ལ་ཕན་པའི་རྫས་དེ་དང་དུ་བླངས། དང་གནོད་པའི་རྫས་དེ་མེད་པ་བཟོ་ཡག་རེད། ཕན་པའི་རྫས་དེ་དང་དུ་བླངས་ནས་ད་འདུག་སེ་འགྲོ་ཡག་ནང་བཞིན། ཁོ་དཔེར་ན་ལུས་ཀྱི་ན་ཚ་རུ་ཅིག་ཁོ་ན་ཚ་ཅིག་བྷའི་ར་སི་ཡིན་ནའི་རེད། གང་ལྟར་ཅིག་གང་ལྟར་ནད་འབུ་ག་རེ་ཡོད་ནའི་ཁོའི་འགལ་ཟླ་ཡིན་མཁན་ཅིག་ཁོ་དཔེ་ཡང་དཔེ་ཡིན་དུས་ཙང་ནས་ཨ་ནི་ཁོའི་མི་མཐུན་ཕྱོགས་རུ་ཁོ་ཤུགས་ཆུང་དུ་ཕྱིན་ནས་མེད་པ་ཆགས་འགྲོ་བ་རེད། ས་ཁོ་གཅིག་པ་རེད་ཤག་བསམ་བློ་ད་ག་རང་རེད་ཤག་ནང་བསམ་བློའི་མ་སྐྱིད་པ་དེ་མ་སྐྱིད་པ་བཟོ་མཁན་དེ་ག་རེ་ཡིན་པ་ཤེས་པ་བྱས། མ་སྐྱིད་པ་བཟོ་མཁན་དེ་ཤེས་པའི་ཐོག་ནས་དེའི་འགལ་ཟླ་སེམས་ཀྱི་འདུག་བ་མི་འདུག་བ། འོ་ད་དེ་འགལ་ཟླ་དེ་ཡར་སྤེལ་ཡོང་དུས་མ་སྐྱིད་པ་བཟོ་མཁན་གྱི་སེམས་དེ་ཁོ་ཤུགས་ཆུང་འགྲོ་ཡ་ཅིག་ཁོ་ད་ག་རེ་ཤག་ཁོ་ཚན་རིག་སུ་རེད་མི་འདུག་ཕྱི་ལོགས་ད་རྫས་ལ་ཚན་རིག་ད་ཨ་ད་བར་དུ་ཚན་རིག་དེ་གཙོ་བོ་ཕྱི་ལོགས་ཀྱི་རྫས་ཅིག་ལ་གཟུགས་ཅན་ཅིག་སྒང་ལ་ཡ་ད་དཔྱད་བསྡད་ཀྱི་ཡོད་རེད། ཆོས་ཀྱི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ནང་བསམ་བློའི་གཟུགས་ཅན་མ་ཡིན་མཁན་གྱི་ནང་བསམ་བློའི་ནང་ལ་ཡ་ཨེ་ནི་འགྱུར་བ་གཏོང་ཡག་ཅིག་གི་འགྲོ་ཡག་ཅིག་ཡོང་བསྡད་ཀྱི་འདུག་ད་དེ་རིང་ཡིན་དུས་ཙང་ནས་ད་འོ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་གསུང་ཡག་དེ་དེ་རིང་ཡིན་པ་རེད། བྱས་ཙང་ད་ཨ་ས་ད་ནང་ད་ད་དེ་ཆོས་དབྱིངས་བསྟོད་པའི་ནང་ལ་ཡ། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མི་རྟག་སྡུག་བསྔལ་བ་སྟོང་པ། དེ་གསུམ་པོ་དེ་གི་ཤེས་པའི་ཐོག་ནས་ཨེ་ནི་ཕར་བློ་སྦྱང་ཡོང་དུས་ཁོ་སེམས་ཕར་ཨེ་ནི་ག་ཚོད་དུལ་ཡང་འགྲོ་གི་རེད། དེ་གསུམ་པོ་ཁོ་མཆོག་ཏུ་སེམས་ནི་སྦྱོང་བྱེད་པས། ཆོས་ཉིད་རང་བཞིན་མེད་པ་ཡིན་ཞེས་ད་བློ་སེམས་ཀྱི་ཕར་ཅིག་ག་ཚོད་རེད། སེམས་ཀྱི་སྐྱོན་སྦྱོང་ཡག་ག་ཚོད་མཐར་ཐུག་གོ་ཨེ་ནི་སྟོང་ཉིད་སྒོམ་པའི་ཐོག་ནས་ཨེ་ནི་སེམས་ཀྱི་སྐྱོན་སྦྱོང་ཡག་བྱ་བ་རེད་ཅེས་གསུངས་པ་ཡིན་པ་རེད། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བ་ཡིན། སྦྱོང་བ་ནི་སྟོང་ཉིད་རང་བཞིན་མེད་པ་ཡིན་ཟེར་ནས། སྟོང་ཉིད་སྒོམ་ཡ་དེ་གིས་སེམས་ཀྱི་སྐྱོན་པས། ག་ཚོད་སེམས་ཉོན་མོངས་པ་བྱེད་མཁན་གྱི་པའི་སྐྱོན་རྩ་བ་ནས་མེད་པ་བཟོ་ཡ་དེ་སྟོང་ཉིད་ཨ་ནི་སྒོམ་པའི་ཐོག་ནས་ཨ་ནི་ཕན་ཐོགས་ཀྱི་རེད་གསུངས་པ་ཡིན་པ་རེད། དེ་ཡིན་དགོས་ཡ་དེ་ག་རེ་ཟེར་ལབ་ན། ཚུར་ཕྱོགས་ཀྱི་ཅིག་ཆགས་པ་དང་སྡང་བ་དང་། འོ་དེ་ཚོ་དེ་མང་པོ་ཅིག་ང་རྒྱལ་དང་ཕྲག་དོག་དེ་ཚོ་ཕལ་ཆེར་དེ་དེ་ག་ད་མི་གཙང་བ་ལ་གཙང་བར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་པ། སྡུག་བསྔལ་བ་ལ་བདེ་བར་ཞེན་པ། བདག་ཏུ་མེད་པ་ལ་བདག་ཏུ་ཞེན་པ། དེ་ཡི་དེ་གི་ཕྱིན་ཅི་ལོག་གི་ལྟ་བ་དེ་ཡི་དེ་གི་དེ་སྐྱེ་ཡི་འདུག་བ་སྐྱོན་དེ། ས་དེ་ནས་ཡིན་པ་ཡིན་ཙང་ནི་ཕྱིན་ཅི་ལོག་གི་ལྟ་བ་གཅིག་གིས་དེ་ནི། སེམས་མ་རུངས་པར་བྱེད་མཁན་གྱི་བློ་དེ་སྐྱེ་ཡོང་བ་ཡིན་དུས་ཙང་ནས་སེམས་མ་རུངས་པར་བྱེད་མཁན་དེ་ཡི་དེ་གི་ཁོ་ཐད་ཀར་ཐད་ཀའི་ད་གཉེན་པོ་ད་གིན་ཞུས་པ་ནང་བཞིན་བྱམས་པ་སྒོམ་པ་ལ་སོགས་པ་དེ་འདྲའི་གི་གཉེན་པོ་བསྟེན་པ་དང་ཆབས་ཅིག་གཙོ་བོ་རུ་དེ་ཁོ་ཕྱིན་ཅི་ལོག་གི་ལྟ་བ་སྐྱེས་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡག་ལ་ད་སེལ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་ག་འདྲ་སེལ་བ་ཟེར་ན་ཕྱིན་ཅི་ལོག་གི་ལྟ་བ་མེད་པར་གྱུར་ཅིག་ཟེར་སྨོན་ལམ་བརྒྱབ་ན་ཕན་གྱི་ཡོད་མ་རེད། ཕྱིན་ཅི་ལོག་གི་ལྟ་བ་མེད་པར་གྱུར་ཅིག་ནི་ཅིག་ཅིག་ཚོགས་བསགས་པ་གཅིག་པོ་གིས་ཕལ་ཆེར་ཁག་པོ་ཆགས་རེད། ད་ལྟ་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་དེ་ཕྱིན་ཅི་མ་ལོག་གི་ལྟ་བ་ཞིག་སྐྱེས་པའི་ཐོག་ནས་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡོང་གི་ཡོད་རེད། གང་ལྟར་ངེས་ཤེས་ལྟར་སྣང་བརྗོད་པ་ཡིན་ན་ཕྱིན་ཅི་ལོག་གི་ངེས་ཤེས་བརྗོད་པ་ཡིན་ན་དེ་སེལ་ཡག་དེ་ཕྱིན་ཅི་མ་ལོག་པའི་ངེས་ཤེས་སྐྱེས་པ་ཁོ་ནས་སེལ་རྒྱུ་རེད་མ་གཏོགས་དེ་ལས་ལོགས་སུ་ཁོ་ད་སེལ་ཡག་ལ་ཐབས་ཤེས་མི་འདུག་ག། དཔེར་ན་རྟག་འཛིན་གྱི་བློ་འདྲ་པོ་ཅིག་དཔེར་ན་སྙིང་རྗེ་སྒོམ་པ་གཅིག་པོ་ཕལ་ཆེར་ཕལ་སེལ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁོ་རྟག་འཛིན་གྱི་བློ་དེ་མི་རྟག་པ་རྟོགས་པའི་བློ་ཡོད། ཁོ་ད་འཛིན་སྟངས་འགལ་བ་ཆགས་ཀྱི་ཡོད་པ་ཡིན་ཙང་ནི་ད་ཁོས་གནོད་ཡོང་གི་ཡོད་རེད་མ་གཏོགས་བྱམས་པ་དང་སྙིང་རྗེ་སྒོམ་པས་རྟག་འཛིན་གྱི་བློ་ལ་ཡང་གནོད་ཐུབ་ཀྱི་མི་འདུག་བ། བྱས་ཙང་ཀ་རྣམ་འགྲེལ་རྩ་བའི་ནང་ལོགས་ལས་བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུང་ཡག་ལ་དེ་འདྲ་ཡིན་པ་རེད། བྱམས་པ་ལ་སོགས་པ་དེ་ཚོ་གྲས་དེ་རྨོངས་པ་མ་རིག་པ་དང་འཛིན་སྟངས་འགལ་བ་མ་རེད། དེ་འདྲ་ཡིན་པ་ཡིན་ཙང་ནི་ཁོ་གནོད་ཐུབ་ཀྱི་མ་རེད། དངོས་སུ་གནོད་ཐུབ་ཀྱི་མ་རེད། ཁོ་བརྒྱུད་ནས་ད་གནོད་ཡག་འགྲོ་མདོག་ཁ་པོ་རེད་མ་གཏོགས་འགྲོ་ཡག་ཡོང་གི་རེད་མ་གཏོགས་གཞན་འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ཁོ་ག་ལ་བློ་སྐྱོན་དེ་ཚོ་གྲས་མང་པོ་ཅིག་ཕྱིན་ཅི་ལོག་གི་ལྟ་བས་སྐྱེས་པ་ཡིན་དུས་ཙང་ནས་ཡིན་དུས་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་དགོས་པ་རེད། དེ་སེལ་ཡག་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་པའི་སྒོ་ནས་སེལ་ཡག་མ་གཏོགས་མེད་པ་རེད། དེ་འདྲ་ཡིན་དུས། མི་རྟག་པ་ལ་རྟག་པར་ཞེན་པའི་ཕྱིན་ཅི་ལོག་གི་ལྟ་བ་དེ་གིས་མེད་པ་བཟོ་ཡག་ལ་ཡང་མི་རྟག་པ་ཡིན་པ་དེ་ཤེས་པར་བྱེད། མི་རྟག་པ་ཡིན་པ་དེ་ཤེས་པར་བྱེད། བྱས་ཙང་ན་མི་རྟག་པ་སྒོམ་ཡག། སྡུག་བསྔལ་བ་སྒོམ་ཡག་དེ་གིས་སྡུག་བསྔལ་ལ་བདེ་བར་ཞེན་པའི་ཕྱིན་ཅི་ལོག་ད་རྟོག་པ་དེ་ག་ཚོད་སྡུག་བསྔལ་བ་ཡིན་པ་དེ་ཤེས་པའི་བློ་དེ་གིས་སེལ་གྱི་ཡོད་པ། བདག་ཏུ་ཞེན་པའི་ཕྱིན་ཅི་ལོག་པའི་ལྟ་བ་དེ་གིས་སྐྱེས་པའི་སྐྱོན་དེ་ཡིན་ཏེ། བདག་མེད་པར་མཐོང་བའི་བློ་དེ་གིས་ཨེ་ནི་ཁོ་ཕར་སེལ་ཐུབ་ཀྱི་ཡོད་པ། དེ་བདག་མེད་རགས་པ་ཡིན་ས་རེད། གང་ཟག་གི་བདག་ཏུ་བཟུང་བ་གང་ཟག་བདག་མེད་རགས་པ་འཇོག་གང་ཟག་བདག་མེད་རགས་པ་དེ་བཟུང་མེད་ན་བསམ་གྱི། དེའི་ད་ག་ཚོད་རེད་དེ་སྟོང་ད་ཨེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པའི་འཛིན་པ་ད་ལྷན་སྐྱེས་ཡོད་འཛིན་པ་ལྷན་སྐྱེས་ཤིག་ད་དེ་ག་ནས་བཟུང་མེད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། བློ་སྐྱོན་སེལ་ཐབས་དེ་ཡིན་པ་རེད། ད་མི་རྟག་པ་སྡུག་བསྔལ་སྟོང་ཟེར་ཏེ། ད་དེ་ལ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ད་ག་སོགས་ཕྱི་ནང་གི་ཁྱད་པར་ལྟ་བས་འབྱེད་ཡོད་དུས་ཙང་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་བླངས་མཁན་དེ་སངས་རྒྱས་པའི་ད་ག་སོགས་པའི་ཆོས་པ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་མ་བླངས་མཁན་དེ་སངས་རྒྱས་ཀྱི་ཆོས་པ་ཕྱི་རོལ་དུ་གྱུར་པའི་ད་ག་སོགས་པའི་ད་ཆོས་ཤིག་ཁས་བླངས། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་མ་བླངས་ན་ཆོས་ཉིད་དེ་ཕྱི་རོལ་དུ་གྱུར་པའི་ད་ཆོས་ཡིན་པ་རེད། བྱས་ཙང་ཀ་བ་ལྟ་བས་ཁྱད་པར་འབྱེད་ཡ་དེ། ད་འོ་ན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ག་རེ་ཟེར་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་བ་འདི་བཤད། ད་བྱས་ན། ཞིག་མི་རྟག་པ་ཞུ་བ་ཐོན་མེད་ད་འོ་ན་ཏུ་བྱས་བཞག་བྱས་ན། ད་འོ་དེ་ལྟ་བུའི་ག་ཞུ་རུ་སངས་རྒྱས་ཀྱི་ད་ཆོས་ཚུལ། ད་འདི་རིགས་པའི། ད་འདི་ནང་གི་ད་གང་ལྟར་ཞིག་ལྟ་བའི་པའི་གཙོ་བོ་གནད་འགག་གཙོ་བོ་རུ་ད་རྟེན་འབྱུང་ལྟ་བ་ཟེར་དེ་ཡིན་པ་རེད། ད་རྟེན་འབྱུང་ལྟ་བ་ཕྲ་ཞིང་ཕྲ་བ་ནས་ད་དཔྱིས་ཕྱིན་པ་པའི་གཏན་ལ་ཕབ་ནས་རྨད་དུ་བྱུང་བའི་ད་ལེགས་བཤད་འཇོག་པ་ད་ངན་འདི་ད་ངག་དབང་ཀླུ་སྒྲུབ་ཡིན་པ་རེད། ད་ཁོང་གིས་ད་མཛད་བཞག་པའི་གསུང་བྱིན་རླབས་ཅན། ད་བྱང་ཆུབ་སེམས་འགྲེལ་གྱི་ཨ་ནི་བཤད་པ་མདོར་བསྡུས་ཤིག་ད་ཞུ་བ་ལ་ཡ། ད་ཁ་གསལ་ཡང་ད་འདི་འདི་སོང་། གསང་འདུས་རྩ་རྒྱུད་ཀྱི་ད་ལེའུ་གཉིས་པའི་ཚིག་ཕུང་པོ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པའི་མཉམ་ཉིད་པ། རང་སར་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཞེས་བྱ་བ་འབྱུང་ངོ་ཟེར། ད་འདི་འདྲ་འདྲ་བོའི་ག་ཞུ་རེད་བོད་སྐད། འོ་དེ་ངས་ཚིག་འདི་ཡང་ད་ཚུལ་བཞིན་བཤད་པ་མི་འདུག་ཚུལ་བཞིན་བཤད་པ་རྒྱབ་ན་རྒྱབ་ཐུབ་མི་འདུག་སྟེ། ད་གང་ལྟར་དེ་ཟླ་བ་གྲགས་པ་སྒྲོན་གསལ་ནང་ལོགས་ལ་ཡ་དེ་དགོངས་མིན་གྱི་བཤད་པ་ཡིན་ཟེར། མཐའ་དྲུག་ནང་ལོགས་ལ་ཡ་དགོངས་དགོངས་མིན་གཉིས་ཟེར་ཡོད་རེད། དགོངས་པས་བཤད་པ་དང་དགོངས་པ་མིན་པས་བཤད་པ་ཟེར། ད་གང་ལྟར་སྒྲ་དྲང་ཐད་ལ། སྒྲ་དྲང་ཐད་ལ་མ་ད་དོན་དག་པ་ག་ཚོད་ད་སྒྲ་དྲང་ཐད་ཀྱི་མ་བཏོན་ནས་ཡོད་དེ་ལ། ད་ཚིག་ཟིན་ཁོ་ར་མ་ག་རེ་ཡོད་པ་ད་ག་རང་དོན་དག་ཁོ་ར་མ་བསྟན་བྱས་པ་དེ་ལ་དགོངས་པ་མ་ཡིན་པའི་བཤད་པ་ཟེར། ད་སྒྲ་དེ་དང་མི་འདྲ་ཅིག་གི་དོན་དག་གཞན་དག་ཅིག་ཡོང་གི་ཡོད་པ་ཡིན་ན་དགོངས་པ་མ་ཡིན་པའི་བཤད་པ་ཟེར། མཐའ་དྲུག་བཤད་པའི་ནང་གི་དྲང་བ་དང་ངེས་པ། དྲང་དོན་ངེས་དོན་གཉིས། དགོངས་དགོངས་མིན་གཉིས། སྒྲ་ཇི་བཞིན་པ་ཡིན་མིན་གཉིས་ཞེས་དྲུག་བཤད་པའི་ནང་གི་ད་དེ་དགོངས་པ་མ་ཡིན་པའི་བཤད་པ་ཟེར་བ་རེད་ཤག་བྱས་ནས་ད་གང་ལྟར་ད་གསང་བ་འདུས་པའི་ད་ཚིག་དེ་གིས་ད་ཁོ་ར་སྒྲ་དྲང་ཐད་ཀྱི་མ་ག་རེ་གསུང་དགོས་ཟེར་བ་ཡིན་ན། མུ་སྟེགས་པའི་ཨ་ནི་ལྟ་བ་བཀག་བྱེ་མདོ་གཉིས་ཀྱི་ལྟ་བ་བཀག་དེ་ནས་སེམས་ཙམ་པའི་ལྟ་བ་བཀག་དེ་ནས་དབུ་མ་པའི་ལྟ་བ་དེ། ཆོས་ལ་བདག་མེད་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་རང་བཞིན་ནོ་ཟེར་ད་དབུ་མ་པའི་ལྟ་བ་དེ་མ་བཤད་ནས། ད་གསང་སྔགས་བླ་མེད་ཀྱི་བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་སྒོམ་ཡོང་དུས་ཙ་ནས་ད་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་ཨ་ནི་ག་ཚོད་རེད། དབུ་མ་པའི་གཞུང་ནས་གསུངས་པ་ནང་བཞིན་གྱི་ད་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་གོ་གི་རེད་ཟེར་ནས་ད་བསྟན་པ་ཡིན་པ་རེད། ད་དེ་འདྲ་འདྲ་བའི་ད་ཚིགས་སུ་བཅད་པའི་དོན་དག་ཡི་གེ་ཁ་སང་རོབ་རོབ་ཙམ་ཞུས་ཚར་བྱས་བྱས། ད་མ་གཞི་འདིའི་ཚིག་འདི་གཞི་ནས་མར་ཐོན་ཡོང་ཤག་ཞེས་བྱ་བ་འབྱུང་ངོ་། ད་དེ་འདྲ་འདྲ་བའི་སྟོང་ཉིད་ཀྱི་ལྟ་བ་དེ། ད་སྟོང་ཉིད་ཀྱི་ལྟ་བ་དེ། ད་སྟོང་ཉིད་ཀྱི་ལྟ་བ་ཟེར་ཚེ་སྟོང་ཉིད་རྟོགས་པའི་བློར་བརྩི་གི་ད། སྤྱིར་ང་ཚོ་བོད་སྐད་ནང་གི་ལྟ་བ་ཟེར་བའི་ཚིག་དེ་དཔེར་ན། འདི་ལྟ་བ་ཟེར་ན་ཡུལ་ལ་གོ། འདི་ལྟ་བ་ཟེར་ན་ཡུལ་ཅན་ལ་གོ། དམིགས་པ་ལ་ཡིན་ནའི་འདི་དམིགས་ཟེར་ན་ཡུལ་ལ་གོ། འདི་དམིགས་ཟེར་ན་དམིགས་བྱེད་ལ་གོ། འདུག་ལ། ས་དེ་འདྲ་ཡིན་པ་ཡིན་དུས་ད། བདག་ནི་བྱང་ཆུབ་ཟེར་ལབ་དུས་འདི་བྱང་ཆུབ་ཟེར་ལབ་ན། ག་ཚོད་རེད། ཡུལ་ལ་གོ། ཨ་ནི་འདི་བྱང་ཆུབ་ཟེར་ལབ་ན། དཔེར་ན་ཕར་ཏུ་ཕྱིན་པ་དྲུག་ཟེར་ཡ་དེ། ཕ་རོལ་ཏུ་ཕྱིན་པ་ལ་སྦྱར་ན་སངས་རྒྱས་ས། ཕ་རོལ་ཏུ་ཕྱིན་བྱེད་ལ་སྦྱར་ན་སློབ་པའི་ས། ཟེར་ཡ་དེ་ཡོང་དེ་མང་པོ་བྱུང་བསྡད་ཡོད་པ་ཟེར། དེ་མིན་དུས་ཙ་ནས་ད་དེ་གི་ལྟ་བ། སྟོང་ཉིད་ཀྱི་ལྟ་བ་དེ། ཨ་ནི། འཕགས་པ་ཡབ་སྲས་ཀྱི་བཞེད་པས་སྟོང་ཉིད་ཀྱི་ལྟ་བ་དེ། སྲིད་པ་འཁོར་བའི་རྩ་བ་ཨ་ནི་བདག་འཛིན་གཏི་མུག་བདག་འཛིན་གྱི་གཉེན་པོ་གཅིག་པུ་ཡིན་པ་རེད། ཞིག་པོ་གཉིས་པ་མེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཉན་རང་གི་བྱང་ཆུབ་མངོན་དུ་བྱས་པ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲ་འདྲ་བའི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ། ཐེག་པ་གསུམ་གྱི་བྱང་ཆུབ་ག་རེ་སྒྲུབ་པ་ཡིན་ན་ཡང་། ཐུན་མོང་གི་ད་ལམ་བྱས་ནས་མ་དང་འདྲ་བ་ཡིན་བྱས་པ་རེད། མ་དང་འདྲ་བ། སྙིང་རྗེ་ཆེན་པོ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས། ད་དེ་ནི་ཕ་དང་འདྲ་བ་ཟེར། སྙིང་རྗེ་ཆེན་པོ་དེ་ཕ་དང་འདྲ་བ་ཟེར་གསུངས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་འདི་ཐུན་མོང་གི་ཆོས་ཡིན་པ་ཐེག་པ་གསུམ་ཀའི་ད་སྒྲུབ་ཡ་ཡིན་པ་རེད། ང་ཚོ་ཕར་ཕྱིན་གྱི་ད་གཞུང་བཤད་པའི་ཁ་ཐུག་ལ་ཡང་སྐབས་རེ་ཡང་ཅིག་རྟོགས་རིགས་ཐ་དད་པ་གསུམ་གསུངས་བྱས། རྟོགས་རིགས་ཐ་དད་པ་གསུམ། ཉན་ཐོས་ཀྱི་ག་སོགས་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ཉན་རང་གི་ད་ཁོ་པ་རང་རྒྱལ་གྱི་དེའི་སྒང་ལ་ཡ་གཟུང་འཛིན་རྟོག་པ་སྤོང་བྱེད་དང་འཛིན་པ་མི་སྤོང་ཞེས་དང་ནི་ཟེར་གསུངས་པ་ནང་བཞིན་གྱི་གཟུང་རྟོག་སྤོང་འཛིན་རྟོག་མི་སྤོང་བ། ད་གང་ལྟར་ཡིན་ནའི་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་ཀྱི་ད་ལྟ་བ། བྱང་ཆུབ་སེམས་དཔའི་ལམ་གསུམ་བདེན་པར་མེད་པར་ཤེས་པའི་ད་ཤེས་རབ་ཆེན་དེ་འདྲའི་གི་ད་རྟོགས་རིགས་མི་འདྲ་བ་དེ་འདྲ་གསུངས་བསྡད་ཡོད་རེད་བ། ཡིན་ནའི་ད་གང་ལྟར་ཅིག་བཅོམ་ལྡན་འདས་ཀྱི་མདོ་ཡི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་མཐར་ཐུག་དེ། ཉན་ཐོས་ས་ལ་སློབ་པར་འདོད་པས་ཀྱང་ལམ་འདི་བསླབ་པར་བྱ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ལམ་འདི་བསླབ་པར་བྱ། སངས་རྒྱས་ས་ལ་སློབ་པར་འདོད་པས་ཀྱང་ལམ་འདི་བསླབ་པར་བྱ་གསུངས་ཏེ་ཐེག་པ་གསུམ་ཀའི་ད་ག་ཚོད་རེད་བོད་ཀྱི་འཕགས་པ་བསྐྲུན་པར་བྱེད་ཡ། ད་འཕགས་པ་གསུམ་ཀའི་ཐེག་པ་གསུམ་ཀའི་ད་བྱང་ཆུབ་མངོན་དུ་བྱེད་ཡ་གི་ཐབས་ཐུན་མོང་བ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་དེ་དོན་དམ་བྱང་ཆུབ་ཀྱི་སེམས་ལ་སྐྱེས་པ་ལ་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་འདུག་བ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་རེད། སྟོང་ཉིད་རྟོགས་པའི་བློ་ཙམ་ལ་ཡང་དོན་དམ་སེམས་བསྐྱེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཙམ་ལ་དོན་དམ་སེམས་བསྐྱེད་ཟེར་གྱི་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། བྱང་ཆུབ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཆེན་པོ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་མ་བསྒྲལ་བ་རྣམས་ཞེས་སོགས་ཀྱི་འོ་ད་ཚིག་འདི་གིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་གསུང་གི་ཡོད་པ་རེད། ད་འདི་ག་འདྲ་རེད། འདི་ངས་བྱེད་པ་ཡིན། འདི་འགྲེལ་པའི་ནང་ལ་ཡ། སངས་རྒྱས་དང་བཅོམ་ལྡན་འདས་ཟེར་དེ་ལ་ཡ། ཁ་ཐུག་གི་སངས་རྒྱས་ཟེར་དེ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཟེར་དེ་མིན་པ་བྱས། སངས་རྒྱས་ཟེར་དེ། དེ་ཉིད་རྟོགས་པ་བློ་གྲོས་རྒྱས་པ་ཟེར་ཅིག་སྦྱར་གྱི་འདུག་བ། བོ་དྷི་ཟེར་དེ། དེ་ཉིད་རྟོགས་པ་བློ་གྲོས་རྒྱས་པ། བྱས་ཙང་ད་སངས་རྒྱས་ཟེར་དེ་དེ་ཉིད་རྟོགས་པ་ཟེར་ཅིག་སྦྱར་ནས་དེ་ཉིད་དེ་ཁོ་ན་ཉིད་བློ་གྲོས་རྒྱས་པ་ཟེར་ཅིག་སྦྱར་ཡོད་དུས་ཙང་ནས་སངས་རྒྱས་དང་བཅོམ་ལྡན་འདས་ལ་མུ་བཞི་བཞག་བཞག་དེ་འགྲེལ་པའི་ནང་ལ་ཡང་། མུ་དང་པོ་སངས་རྒྱས་ཡིན་ལ་བཅོམ་ལྡན་འདས་མ་ཡིན་པ་ནི་ཉན་ཐོས་དང་རང་སངས་རྒྱས་ཏེ། ད་སྤྱིར་གྱི་ཉན་ཐོས་དང་རང་སངས་རྒྱས་ཡོངས་རྫོགས་དེ་ཡིན་པ་རེད་བ། ད་གང་ལྟར་ན་ཅིག་ཉན་རང་འཕགས་པ་ཅིག་ད་ཉན་རང་དགྲ་བཅོམ་པ་དེ་ཚོའི་གྲས། དཔེར་ན་ང་རང་ཚོས་ཉན་ཐོས་དེ་ཉིད་རྟོགས་འབྲིང་ཐུབ་དབང་སྐྱེས། ཉན་ཐོས་སངས་རྒྱས་འབྲིང་ལ་ཐུབ་དབང་སྐྱེས་ཟེར། སངས་རྒྱས་འབྲིང་པོ་ཟེར། སངས་རྒྱས་ཟེར་དེ་འགྱུར་མ་ལེགས་པ་ཡིན། དེ་ཁོ་ན་ཉིད་སངས་རྒྱས་ཟེར་དོན་དག་དེ་དེ་ཉིད་རྟོགས་པར་སྦྱར་ནས་དེ་ཉིད་རྟོགས་པ་འབྲིང་པོ། དེ་ཉིད་རྟོགས་པ་ཆུང་ངུ་དེ་ཉན་ཐོས་བྱས། དེ་ཉིད་རྟོགས་པ་འབྲིང་པོ་དེ་རང་རྒྱལ་བྱས། དེ་ཚོ་བ། ས་དེ་རིང་ཡིན་དུས་ཨ་འདི་དེ། ཉན་རང་དེ་ཚོ་ཉན་རང་འཕགས་པ་ཚོ་སངས་རྒྱས་རེད། དེའི་སངས་རྒྱས་ཟེར་གོ་བ་དེ་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ་རེད་བ། ག་ད་དཔེར་ན་དགྲ་བཅོམ་པར་བརྩིས་པ་ཡིན་ན་མ་རིག་པའི་མུན་པ་སངས་ཤིང་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པ། ཟེར། ད་དེ་འདྲ་གོ་གི་ཡོད་ཟེར་བ་ལེགས་སྦྱར་སྐད་དེ། བྱས་ཙང་ཀ་ཉན་རང་འཕགས་པ་དགྲ་བཅོམ་པ་དེ་ཚོའི་གྲས་དེ་སངས་རྒྱས་ཡིན། བཅོམ་ལྡན་འདས་མ་ཡིན། ལེགས་པ་དྲུག་ལྡན་མ་རེད། ཕྱིན་དྲུག་གི་ཉམས་བཞེས་མཐར་ཕྱིན་པའི་ལེགས་པ་དྲུག་ལྡན་མ་རེད། མུ་གཉིས་པ་བཅོམ་ལྡན་འདས་ཡིན་ལ་སངས་རྒྱས་མ་ཡིན་པ་ནི་ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཏེ། ས་བཅུའི་བྱང་ཆུབ་སེམས་དཔའ་ཕྱིན་དྲུག་གི་ད་ཉམས་ལེན་ག་ཚོད་པའི་མཐར་ཐུག་པ་རུ་ད་ང་དེ་ངས་ཡིན་པ་ཡིན་དུས་ཙང་ནས། བཅོམ་ལྡན་འདས་ཡིན་སོ། འདིར་བྱ་བ་དང་དེ་སངས་རྒྱས། ཨེ་ནི་ག་ས་དེ་ས་བཅུའི་བྱང་ཆུབ་སེམས་དཔའ་ནི་ཨེ་ནི་དེ་ཁོ་ན་ཉིད་ལ་བློ་གྲོས་རྒྱས་པའི་ཆ་འདི་སྐོར་ནས་འདི་ག་རུ་བྱེད་ན། ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཏེ། ཨེ་ནི་ཐུགས་རྗེའི་དབང་འཁོར་བ་མ་སྤངས་པའི་ཕྱིར། ད་མུ་གསུམ་པ་གཉིས་ཀ་ཡིན་པ་ནི་དེ་བཞིན་གཤེགས་པ་སྟེ། ཕ་རོལ་ཏུ་ཕྱིན་པ་མཐར་ཕྱིན་ནས་མི་གནས་པའི་མྱ་ངན་ལས་འདས་པ་ལ་ཞུགས་པའི་ཕྱིར་རོ། མུ་བཞི་པ་གཉིས་ཀ་མ་ཡིན་པ་ནི་སོ་སོའི་སྐྱེ་བོ་རྣམས་སོ། འོ་དེ་འདྲའི་ཁྱད་པར་ཕྱེ་བཞག་སངས་རྒྱས་དང་བཅོམ་ལྡན་འདས་ཟེར། མ་གཞི་ཡང་ད་འགྲེལ་པ་དེ་ནང་ལོགས་ལ་ཡ། ཡོད་ཚད་དེ་རང་ཏག་ཏག་ཡིན་མིན་ཡང་། ག་ཚོད་པའི་ཚོད་མི་ཐིག་པ་ཅིག་རེད་ཤག་འགྲེལ་པ་དེ་ནང་ལོགས་ལ་ཡ། སངས་རྒྱས་དང་རྡོ་རྗེ་འཛིན་པ་གཉིས་ཐ་དད་རེད་ཤག་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་ཨ་ནི་སངས་རྒྱས་པ་དེ་སངས་རྒྱས་ཟེར། རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་སངས་རྒྱས་པ་དེ་ལ་རྡོ་རྗེ་འཛིན་པ་ཟེར་བྱ། དེ་ལ་མཆོག་དམན་ཡོད་པ་ཟེར་བཤད་ཤག་ད་འདི་ཨ་ནི་སློབ་དཔོན་ཏྲི་པི་ཏ་ཀ་པཱ་ལས་ག་རེ་བ་ན་སྨོན་ལམ་ཆེན་མོ་དེ། ཐུན་ཕྱེད་ན་ཡང་མ་རྨོངས་དང་། མཐར་ཐུག་གི་བསྒྲུབ་བྱ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པས་བགྲོད་པར་བྱ་བའི་སངས་རྒྱས་དེ་དང་། རྡོ་རྗེ་ཐེག་པའི་ལམ་ནས་བུ་གའི་ད། རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཐོབ་པར་བྱ་བའི་སངས་རྒྱས་གོ་འཕང་གཉིས་པོ་དེ་གཅིག་པ་རེད། ཐུན་གཅིག་ན་ཡང་། རིགས་པས་དཔྱད་པ་ཡིན་ནའི་སངས་རྒྱས་ཟེར་ཡ་དེ་ད་ག་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་ལ་གོ་དགོས་དུས་ཙང་ནས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་རང་ལམ་བརྟེན་ནས་ཐེག་པའི་རང་ལམ་བརྟེན་ནས་ད་སངས་རྒྱས་པ་ཞོག་ལ་ད་སྤྱིར་བཏང་གི་ད་མ་ཐ་སྙད་མ་བཤད་ཡོད་པ་ཡིན་ན་ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་པའི་སངས་རྒྱས་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་ཡིན་ན། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཨ་ནི་སྒྲུབ་ཡག་གི་སངས་རྒྱས་དེ་ད་ཨ་ནི་མཆོག་དམན་བཞག་ཤིང་མ་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མེད་པ་བྱས་ནས་སྐྱོན་ཕྱོགས་རེ་བ་སྤངས། ཅིག་ཡོན་ཏན་ཕྱོགས་རེ་བ་རྫོགས་པ་བྱས་ནས་འདི་སངས་རྒྱས་རེད་རེད་ཡང་མ་རེད། ས་དེ་འདྲ་ཡིན་དུས་ཁོ་ལུང་དང་རིགས་པ་གཉིས་ཀ་ལ་འགལ་ཡོད་དུས་ཙང་ནས། ཡང་རྒྱུད་ཀྱི་ལུང་དེ་འདྲའི་ཅིག་འདུག་ག་ཧ་ས། ཡང་ན་རྡོ་རྗེ་འཛིན་པ་ཉིད་ཟེར་ཅིག་ཚེ་འདིར་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ཡང་ན་རྡོ་རྗེ་འཛིན་པ་ཉིད་ཟེར་ཙང་ནས་རྡོ་རྗེ་འཛིན་པའི་གོ་འཕང་དང་སངས་རྒྱས་ཀྱི་གོ་འཕང་ཐ་དད་བཞག་རྒྱུད་ཀྱི་ཚིག་ཅིག་ཨ་རེད། དེ་ལ་ཡང་རྗེ་རིན་པོ་ཆེ་གིས་དགོངས་པ་བླངས་ཡོང་དུས་ཙང་ནས་ཨ་ནི། དེ་སངས་རྒྱས་ཟེར་ཡ་དེ་ཚེ་འདིར་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ཡང་ན་རྡོ་རྗེ་འཛིན་པ་ཉིད་ཟེར་ཡ་དེ་རྡོ་རྗེ་འཛིན་པའི་གོ་འཕང་གི་ད་ག་སོགས་ཀྱི་ཡ་གྱལ་རུ་སངས་རྒྱས་གོ་འཕང་ཟེར་ཡ་དེ་ས་བཅུ་པ་བ་ཟེར་གྱི་ཡོད་རེད། ཡང་མངོན་རྟོགས་རྒྱན་གྱི་ཁུངས་སུ་དྲངས་ནས། ས་ཀུན་ལྡན་པའི་ཡེ་ཤེས་ནི། གང་གིས་སངས་རྒྱས་ས་རྣམས་ལ། དེ་ནི་བྱང་ཆུབ་སེམས་དཔའི་ས། བཅུ་པ་ཡིན་པར་ཤེས་པར་བྱ་ཟེར་ཡ་གི་ས་བཅུ་པ་ལ་ཡང་སངས་རྒྱས་ཀྱི་སའི་མིང་བཏགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ས་དེ་ཚེ་འདི་ཉིད་ལ་སངས་རྒྱས་ཉིད། ཡང་ན་རྡོ་རྗེ་འཛིན་པ་ཉིད་ཟེར་ནས་སངས་རྒྱས་ཟེར་ཏེ་ས་བཅུ་པ་ལ་ཟེར་གྱི་ཡོད་རེད། དེ་གསུངས་འདུག་པ། ད་ཏག་ཏག་འགྲིག་ཡོད་པ་རེད། ད་འོ་དེའི་ཡང་འགྲེལ་པའི་ནང་ལོགས་ལ་ཡང་། ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་ཐོབ་པར་བྱ་ཡ་གི་སངས་རྒྱས་ཀྱི་གོ་འཕང་དེ་དང་། རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཐོབ་པར་བྱ་ཡ་གི་རྡོ་རྗེ་འཛིན་པའི་གོ་འཕང་གཉིས་པོ་དེ་ཁྱད་པར་ཡོད་པའི་བཟོ་གསུངས་ཤག་ ཏག་ཏག་ཡིན་མིན་མི་ཤེས། ད་ང་ད་ངས་མ་འདི་ད་འཕྲོས་བཤད་རེ་ཞིག་རེད། ད་གང་ལྟར་ཡིན་ནའི་ཇི་ལྟར་བ། ད་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་རྣམས་དང་། བྱང་ཆུབ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནང་བཞིན། དེ་བཞིན་དུ་ཟེར་བ་དང་། བདག་གིས་ཀྱང་ཨ་ནི་སེམས་ཅན་རྣམས་ཀྱི་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་ནས་སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིའོ་ཟེར་དེ་གི་ཀུན་རྫོབ་བྱང་ཆུབ་སེམས་བཟུང་ཡ། སེམས་སྒོམ་ཡ་དེ་ཡིན་པ་རེད། ད་འདི་ལ་ཡ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་ཟེར་ཡ་དེ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ། འོ་ད་མ་གཞི་ངས་འདིའི་ནང་ལ། མ་བསྒྲལ་བ་ལས་བསྒྲལ་བ་ཟེར་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ། ད་སྡུག་བསྔལ་གྱི་སྡུག་བསྔལ་ཡིན་པས་ཆེས་ཆེར་ནོན་བསྡད་པའི་ངན་འགྲོ་བ། དེ་ཡི་དེ་གི་ད་སྡུག་བསྔལ་གྱི་སྡུག་བསྔལ་ལས་བསྒྲལ་བར་བྱའོ་ཟེར་ཅིག། དེ་ནས་མ་གྲོལ་བ་རྣམས་གྲོལ་བ་ཟེར་ཡ་འདི། ལྷ་དང་མིའི་དོན་ནི་མ་གྲོལ་བས་ཞེས་བྱ་བ་ལ་སོགས་པ་སྟེ། འདོད་ཆགས་ལ་སོགས་པས་བཅིངས་པའི་ཕྱིར་རོ། དེ་དག་ལ་མ་ཆགས་པ་དང་བྱམས་པ་དང་ཡང་དག་པའི་ལྟ་བ་སྐྱེས་ནས་འཁོར་བ་ལས་ཐར་བར་བྱས་པ་ནི་གྲོལ་བ་སྟེ། ཐར་པའི་ཆ་ལ་སྐྱེས་པའོ། ད་མངོན་མཐོ་ལྷ་མི། ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་ཤུགས་དྲག་པོས་ད་ནོན་པ་མེད་པ་ཡིན་ན་ཡང་། འགྱུར་བའི་སྡུག་བསྔལ་གྱིས་ཟིན་བསྡད་པ། ད་ག་ནང་བཞིན་འདུ་བྱེད་ཀྱི་སྡུག་བསྔལ་གྱིས་ཟིན་བསྡད་པ། ད་ཕལ་ཆེར་གཙོ་བོ་དེ་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལ་སྦྱར་ཆོག་མེད་འགྲོ། ད་གཙོ་བོ་འགྱུར་བའི་སྡུག་བསྔལ་གྱིས་ནོན་པའི་ཨ་ནི་ལྷ་དང་མི། ཨ་ནི་ཅིག་དེའི་དེ་གི་ད་ག་ཞུ་རེད་པའི། ད་ཕལ་ཆེར་འགྲིག་འདྲ། ད་ཨ་ནི་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ལས་ད་གྲོལ་བ་ཅིག་ཡིན། མ་གྲོལ་བ་ནས་གྲོལ་བ། དབུགས་མ་བྱུང་བ་རྣམས་དབུགས་དབྱུང་བ་ཟེར་དུས་ཙ་ནས། ད་ཉན་ཐོས་ཀྱི་ཐེག་ཉན་ཐོས་ལ་སོགས་པ་དབུགས་དབྱུང་བའི་དོན་ནི། དབུགས་མ་བྱུང་བའོ་ཞེས་པ་སྟེ། སེམས་དང་སེམས་ལས་བྱུང་བའི་ཆོས་བཀག་ནས་ཤིན་ཏུ་སྟོང་པ་ལ་གནས་པའི་ཕྱིར་རོ། བྱས་ནས་ད། བྱས་ནས་ནི། ག་ཤོག་ལ་དེ། ད་འདུ་བྱེད་སྡུག་བསྔལ་ལ་སྦྱར་ཆོག་ཡོད་ན། བྱས་ནས། ཉོན་མོངས་པ། དེ་གི་ད་སྤོང་བྱེད། ཨ་ནི། བདག་མེད་ཕྲ་མོ་བསྟན་ནས། ཨ་ནི། ཉོན་མོངས་པ་མཐའ་དག་ལས་མདོར་ན་འདུ་བྱེད་ཀྱི་སྡུག་བསྔལ་ལས་གྲོལ་བར་བྱེད་པ་ཟེར་ན། བྱས་ནས། ཡང་ན་རྟགས་དེ་ལྷ་མིའི་ཐེག་པ་བྱས་ནས་དཔེར་ན་ཅིག་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་དེ་འདྲ་ལ་བརྟེན་ནས་འདོད་ཆགས་ལ་སོགས་པ་འདོད་པའི་འདོད་ཆགས་ལ་སོགས་པ་ཆགས་སོགས་རགས་པ་དེ་ཚོ་བྲལ་ཏེ་སྤངས་པའི་སྒོ་ནས་ཨ་ནི། ང་ཚོ་གི་ཅིག་ཁམས་གོང་གི་ད་འགྱུར་བའི་སྡུག་བསྔལ་ལས་ཐར་བའི་ཨ་ནི་ཁམས་གོང་གི་ས་ལ་འགོད་ཡ། དེ་ནས་དབུགས་མ་ཕྱིན་པ་དབུགས་དབྱུང་ཟེར་ཡ་དེ་གི་བདག་མེད་ཕྲ་མོ་བསྟན་ནས་འདུ་བྱེད་ཀྱི་སྡུག་བསྔལ་ལས་ད་ཐར་བར་མཛད་ཡ། དེ་ལ་སྦྱར་ཆོག་གི་རེད། ད་འདི་ཡོངས་སུ་མྱ་ངན་ལས་མ་འདས་པ་དང་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་ཟེར་ཡ་དེ་ལ་འགྲེལ་པའི་ནང་ལ་བྱང་ཆུབ་སེམས་དཔའ་མྱ་ངན་ལས་འདའ་བ་ནི། ཡོངས་སུ་ཞེས་བྱ་བ་ལ་སོགས་པ་སྟེ་ཐུགས་རྗེའི་དབང་གིས་འཁོར་བ་ལ་གནས་པའི་ཕྱིར་རོ། ཟེར་ཙ་ནས་ད་སྒྲིབ་པ་མཐའ་དག་སྤངས་ཏེ། ཨེ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ད་ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་འཇུག་ནུས་པའི་ཨེ་ནི་སངས་རྒྱས་ཀྱི་ད་གོ་འཕང་ལ་ཨེ་ནི་འགོད་པར་བྱ་ཟེར་ཅིག་ཁོ་འགྲེལ་པའི་ཕྱིར་འདི་ཞུ། ད་མ་བཞག་ན་རྩ་བའི་ནང་ལས་མ་བཞག་ནོ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ། ད་དོན་དག་འདིའི་བའི་སྙིང་པོ་བསྡུས་པ་ནང་མེད་འགྲོ། གང་ལྟར་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་ཟེར་ཡ་དེ། ད་མ་ཞེས་སོགས་དེ་བདེན་པ་བཞི་ལ་མར་སྦྱར་ནས། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་ཟེར་དུས་སྡུག་བསྔལ་གྱི་ཆུ་བོ་ལས་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་ཟེར་དུས་ཀུན་འབྱུང་གི་འཆིང་བ་ལས་མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་བྱུང་བ་རྣམས་དབུགས་དབྱུང་བ་ཟེར་དུས་ཙ་ནས། ཨ་ནི། འདི་ལམ་གྱི་བདེན་པ་ལ་སྦྱར་ནས། བདག་ཏུ་ལྟ་བས་ཨ་ནི་དབུགས་མ་ཕྱུང་བ། བདག་ལྟས་འཆིང་། བདག་ཏུ་ལྟ་བའི་འཛིན་པའི་དབང་གིས་ཨ་ནི་ག་ཤོག་རུ་བུ་གི་ད་ལྟ་བདེ་བའི་བདག་ལྟ་སྤངས་པས་ཨ་ནི་ག་ད་ག་ཤོག་རུ་བུ་གི་བདེ་བས་དབུགས་མ་ཕྱིན་པ་རྣམས་ཨ་ནི་ལམ་གྱི་བདེན་པས། དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་མཐོང་བས་ལམ་གྱི་བདེན་པས་དབུགས་དབྱུང་བར་བྱའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཟེར་ཡ་འདི་གིས། ཕལ་ཆེར་འགོག་བདེན་འགོག་པ་ཞི་བ་གྱ་ནོམ་ཟེར་ཏེ། ད་འདི་ནི་སྡུག་བསྔལ་ལས་ཡོངས་སུ་མ་འདས་པ་རྣམས་སྡུག་བསྔལ་ག་སོགས་པའི་རྒྱུ་དང་བཅས་པ་ད་ཉེ་བར་ཞི་བའི་ཨ་ནི་འགོག་པ་ག་སོགས་པའི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཅན་གྱི་ཨ་ནི་མྱ་ངན་ལས་འདའ་བའི་མྱ་ངན་ལས་འདའ་བར་བགྱིའོ་ཟེར་ཅིག་འོ་འདུག་གསུངས་ཤག་ད་མདོ་དོན་འདི་གིས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཨ་ནི་མ་བསྒྲལ་བ་རྣམས་བསྒྲལ་བ་དང་མ་གྲོལ་བ་རྣམས་གྲོལ་བ་དང་། ད་སེམས་ཅན་ནང་ལ་རིམ་པ་མང་པོ་ཡོང་གི་རེད་པ། ད་ལྟ་ག་ཤོག་རུ་གི་ག་ཤོག་རུ་གི་ལས་ཉོན་གྱི་པའི་གཞན་དབང་ལ་ཕྱིན་སྡུག་བསྔལ་གྱི་སྡུག་བསྔལ་གྱིས་ནོན་བསྡད་པ། ཨ་ནི་འགྱུར་བའི་སྡུག་བསྔལ་གྱིས་ནོན་བསྡད་པ། འདུ་བྱེད་ཀྱི་སྡུག་བསྔལ་གྱིས་ནོན་བསྡད་པ། འོ་ད་ག་ད་དེ་རྣམས་ཨ་ནི་ག་ད་ཐམས་ཅད་ཨ་ནི་མ་བསྒྲལ་བ་ནས་སྡུག་བསྔལ་གྱི་ཆུ་བོ་ལས་མ་བསྒྲལ་བ་ནས་བསྒྲལ་བ་དང་། ཀུན་འབྱུང་གི་འཆིང་བ་ལས་མ་གྲོལ་བ་ནས་གྲོལ་བ་དང་། ཨ་ནི་བདག་ཏུ་ལྟ་བས་ཨ་ནི་དབུགས་མ་ཕྱིན་པ་རྣམས་ལམ་གྱི་བདེན་པས་དབུགས་དབྱུང་བར་བྱ་བ་དང་། ཨ་ནི་ག་སོགས་པའི་ཡོངས་སུ་ད་ཕལ་ཆེར་སངས་རྒྱས་ས་ལ་སྦྱར་ཡིན་ན་རྣམ་པར་རྟོག་པས་བཅིངས་ཏེ་ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཨ་ནི་རྣམ་རྟོག་ཉེ་བར་ཞི་བའི་ད་སེམས་དང་སེམས་བྱུང་སེམས་ཀྱི་རྒྱུ་བ་ཡང་ཞི་ཟེར་གསུངས་པ་ནང་བཞིན་དེ་འདྲ་འདྲ་བའི་ད་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་དུ། དུས་འདི་ནས་བཟུང་ནས་སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན་ཟེར། ད་འདི་གི་སྨོན་པའི་སེམས་བསྐྱེད་པ་ཟེར་འདི་ཡིན་པ་རེད། ད་ཀུན་རྫོབ་བྱང་ཆུབ་སེམས་ཟེར་འདི་འདི་ཡིན་པ་རེད། ད་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་བྱས་ནས་གཞན་དོན་དོན་གཉེར་གྱི་འདུན་པའི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པའི་ཨ་ནི་གྲོགས་དང་བཅས་པའི་ངེས་ཀྱི་དེ་འདྲའི་གི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་ཨ་ནི་བྱང་ཆུབ་སེམས་ཟེར་ཡིན་པ་རེད། བྱང་ཆུབ་ཆེན་པོ་སེམས་བསྐྱེད་པར་བགྱིའོ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོར་སྤྱད་པ་སྤྱོད་པ་རྣམས་ཀྱིས་དེ་ལྟར་ཀུན་རྫོབ་ཀྱི་རྣམ་པས་བྱང་ཆུབ་ཀྱི་སེམས་སྨོན་པའི་རང་བཞིན་ཅན་བསྐྱེད་ནས། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམས་པའི་སྟོབས་ཀྱིས་བསྐྱེད་པར་བྱ་བ་ཡིན་པས་དེའི་ཕྱིར་དེའི་རང་བཞིན་བཤད་པར་བྱའོ། ད་སྨོན་པའི་སེམས་བསྐྱེད་ནས་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཙམ་གྱིས་མི་ཆོག་པ། གང་ལྟར་ག་ཤོག་རུ་གི་སྟོང་ཉིད་མངོན་སུམ་དུ་རྟོགས་ཏེ་ངེས་ཀྱི་ད་ལྟ་བ་ཞིག་ཡིན་པ་ཡིན་དུས་ཙང་ནས། དེ་ཞོར་དུ་སེམས་བསྐྱེད་ནས་དེས་ཟིན་པའི་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཨ་ནི་རིམ་པས་སྐྱེ་དགོས་རེད་ཟེར་བ། བྱང་ཆུབ་སེམས་ཀྱི་བདག་ཉིད་དངོས། དཔལ་ལྡན་རྡོ་རྗེ་རྣམས་བཏུད་དེ། ད་ཡང་རྩོམ་པ་དམ་བཅའ་གསར་པ་སླེབས་འདུག་བྱང་ཆུབ་སེམས་ཀྱི་དགོངས་པ་ནི། སྲིད་པ་འཇིག་དེ་བདག་གིས་བཤད། སྲིད་པ་འཇིག་ཕུ་ནང་འཇིག་རྟེན་ཟེར་ག་འགྲོ། སྲིད་པ་འཇིག་རྟེན་ཟེར། འཇིག་དེ། རྟེན་རེད། འཇིག་དེ་རེད། དེ་རེད། སྲིད་པ་འཇིག་པར་བྱེད་པ་དེ་འདི་འདུག་བ། དེ་ཡང་ད་བོད་ཡིག་གི་ནང་ལ་ག་འདུག་བ། དེ་ནང་ག་འདུག་བ། འཇིག་རྟེན་འདུག་བས། བོད་ཡིག་པར་གསར་པ་ནང་བསྟན་འདུག་བས། ད་ཁྱད་པར་ག་འདུག་ད་ལྟ་འཇིག་རྟེན་ཟེར་ན་ཨ་ནི་ཕལ་ཆེར་མ་དག་ཡིན་ས་རེད། ད་བྱང་ཆུབ་ཀྱི་སེམས། གང་གི་གཉེན་པོ་རེད་ཟེར་ན་སྲིད་པ་འཁོར་བ་འཇིག་པར་བྱེད་པ། ཟེར་དུས་སྲིད་པ་འཇིག་དེ་བདག་གིས་བཤད། བྱས་ནས་བྱང་ཆུབ་སེམས་ཀྱིས་ཟིན་པའི་ཀུན་རྫོབ་བྱང་ཆུབ་སེམས་ཀྱིས་ཟིན་པའི་དོན་དམ་བྱང་ཆུབ་སེམས་འདི་སྲིད་ཞི་གཉིས་ཀ་འཇིག་པར་བྱེད་པ་ད་ཕལ་ཆེར་ཡིན་མདོག་ཁ་པོ་རེད་པ། ད་འདི་སྲིད་པ་འཇིག་དེ་ཟེར་ནས་སྲིད་ཞི་གཉིས་ཀ་མ་སོང་བྱས་སྲིད་པ་སོང་འདུག་པ། ད་གང་ལྟར་སྤྱིར་བཏང་ཡིན་ནི། ཉན་རང་གིས་ཀྱང་ཨེ་ནི་སྲིད་པ་འཁོར་བ་འཇིག་པ་ལ་ཡང་སྟོང་ཉིད་ལྟ་བ་སྒོམ་གྱི་ཡོད་པ་ཅིག་ཨེ་ནི་གོ་ཐུབ་ཡ་ཞིག་འདུག་པ། འདི་མིན་འགྲོ། སྲིད་པ་འཇིག་དེ་བདག་གིས་བཤད། ད་དེ་ནས་སངས་རྒྱས་རྣམས་ཀྱི་བྱང་ཆུབ། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། ད་འདི་བ་དང་པོ་འདི་ཡིན་པ་འདྲ། ད་སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། ད་ བདག་དང་ཕུང་སོགས་རྣམ་རིག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་པ་ཟེར་དུས། སངས་རྒྱས་ཀྱི་གོ་འཕང་ད་ཐོབ་པར་བྱེད་ཡག་གི་དོན་དམ་བྱང་ཆུབ་ཀྱི་སེམས་དེ། ཨ་ནི་སྟོང་ཉིད་ཕྲ་མོ་རྟོགས་པའི་བློ་ཅིག་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་མཐར་ཐུག་པ་རྟོགས་མཐར་ཐུག་པ་རྟོགས་པའི་བློ་ཅིག་རེད། དེ་འདྲའི་གི་དོན་དམ་བྱང་ཆུབ་ཀྱི་སེམས་སྐྱེས་པ་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་པ་ཨ་ནི་ག་ཚོད་ཀྱི་ཡོང་དགོས་རེད། སྟོང་ཉིད་ཀྱི་ལྟ་བ་མཐར་ཐུག་པ་གཏན་ལ་ཕབ་དགོས་རེད། དེ་འདྲ་ཡིན་དུས་ཨ་ནི་མུ་སྟེགས་པའི་ཨ་ནི་ག་ཚོད་ཀྱི་ལྟ་བ་ཨ་ནི་བདག་ཏུ་ལྟ་བའི་ལྟ་བ་དང་། ད་ག་ནང་བཞིན་གྱི་ཕུང་སོགས་ཀྱི་ཆོས་གཟུང་འཛིན་གྱི་ཆོས་ཨ་ནི་ག་ད་ཅིག་རྡུལ་ཆ་མེད་དང་ཅིག་ཨ་ནི་སྐད་ཅིག་ཆ་མེད་དེ་འདྲས་བསགས་པའི་ཨ་ནི་ཅིག་གཟུང་བ་དང་འཛིན་པས་བསྡུས་པའི་ཕུང་སོགས་ཀྱི་ཆོས་འདོད་པ་དང་ཆོས་འདོད་པའི་ཉན་ག་ཚོད་ཀྱི་དོན་སྨྲ་བདེན་གཉིས་ཀྱི་ད་འདོད་པའི་ལྟ་བ་དང་། ད་ག་ནང་བཞིན་གཟུང་འཛིན་གཉིས་སྟོང་གི་ད་རྣམ་རིག་པའི་ད་དེ་ཁོ་ན་ཉིད་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་དག་ད་བི་གེ་ག་ཤོག་རུ་བི་གེ་སྟོང་ཉིད་ཕྲ་མོ་མ་རེད། ད་ལྟ་བ་ཕྲ་མོ་ཆགས་ཡོད་མ་རེད། དེ་དག་གི་སྟོང་ཉིད་ཕྲ་མོ་ངེས་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་འདྲ་བའི་ད་ག་ཤོག་རུ་བི་གེ་རྟོག་པས་ཨ་ནི་མ་བསྒྲིབས་པ། རྟོག་པའི་སྒྲིབ་པ་མེད་པ། ཨ་ནི་ད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་བས། ཐ་སྙད་དུ་ཡང་རང་བཞིན་གྱིས་སྟོང་བས། རང་བཞིན་གྱིས་གྲུབ་པ་མེད་པས་རང་བཞིན་གྱིས་སྟོང་བ། རྟག་ཏུ་སྟོང་ཉིད་མཚན་ཉིད་ཞེས། འོ་དེ་འདྲ་འདྲ་རེད། ད་མདོར་ན་པའི་དགག་བྱ་ཕྲ་མོ་ནས་ཁེགས་པའི་ཨ་ནི་སྟོང་ཉིད་ཕྲ་མོ་རྟོགས་པའི་བློ་དེ་འདྲ་ཞིག་རེད། དོན་དམ་བྱང་ཆུབ་སེམས་དེ། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། དེ་འདྲའི་གི་ད་སྟོང་ཉིད་རྟོགས་པའི་བློ་དེ། སྟོང་ཉིད་ངེས་བདེ་བའི་བློ་རྐྱང་པ་ཅིག་མ་ཡིན་པར། བློ་དེ་ཐབས་ཀྱི་རྣམ་པ་ཀུན་ཏུ་ལྡན་པ་ཀུན་ཏུ་ལྡན་པའི་ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་རེད། ད་གང་ལྟར་ཅིག་གི་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ཡིན་པ་དང་ཤེས་སྒྲིབ་སྤོང་ཡག་གི་ཆེད་དུ་སྟོང་ཉིད་སྒོམ་གྱི་ཡོད་པ་ཡིན་དུས་ཙང་ནས་ཐབས་ཀྱི་གྲོགས་ཀུན་ཏུ་ལྡན་པ་ཅིག་རེད། དེ་འདྲ་ཡིན་དུས་སྙིང་རྗེས་བརླན་པའི་སེམས་ཀྱིས་ཟེར་ནས་ད་སྙིང་རྗེས་ཀུན་ནས་བསླངས་ནས་གང་ལྟར་ཅིག་ཕྱིན་དྲུག་གི་ད་ཉམས་ལེན། བྱང་ཆུབ་སེམས་དཔའི་ད་ཕྱིན་དྲུག་གི་ཉམས་ལེན་མཐའ་དག་གི་ད་ཐབས་ཀྱི་ཆ་མཐའ་དག་གིས་ཟིན་པའི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཨ་ནི་ཤེས་རབ་ཁྱད་པར་ཅན་དེ་འདྲ་ཞིག་རེད། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱི། བྱང་ཆུབ་སེམས་དེ་རྟག་ཏུ་བསྒོམ། ལ་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཨ་ནི་འདས་པའི་སངས་རྒྱས་རྣམས་དང་། ད་ག་ནང་བཞིན་གྱི་པའི་ད་ལྟ་འཚང་རྒྱ་བཞིན་པའི་སངས་རྒྱས་རྣམས་དང་། མ་འོངས་པ་ན་འཚང་རྒྱ་བར་འགྱུར་བའི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་འདྲ་པོ་དེ་བྱང་ཆུབ་ཀྱི་སེམས་ཀྱིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད། དེས་ཟིན་པའི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ནས། ཨ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དེ་ལྟ་བུའི་ལམ་གྱིས་ཨ་ནི་ལྷ་ཆོས་ཀྱི་ཚོགས་བདེ་བླག་ཏུ་རྫོགས་པར་བྱས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་ཡ་ཅེས་གསུངས་ཡིན་ད། བྱང་ཆུབ་སེམས་དེ་རྟག་ཏུ་བསྒོམ། ད་དེ་ནས་ད་གིན་ཡི་གེ་ཨ་ནི་རྩ་བའི་ཨ་ནི་རྒྱུད་ཀྱི་ཚིག་ད་ཅེས་བྱ་ནས། འོ་དེ། དངོས་པོ་ཐམས་ཅད་དང་བྲལ་བ་ཟེར། ད་དེ་ནི་མ། མུ་སྟེགས་པའི་ལྟ་བ་ལ་སོགས་དེ་རིམ་པས་མར་དགག་ཡོང་བ་ཡིན་པ་རེད། ད་རྒྱས་བཤད་དུ་མ་སླེབས་པའི་འགྲེལ་པ་དངོས་གཞི། ད་དེ་ལ། མུ་སྟེགས་ཅན་གྱིས་གང་བརྟགས་པ། བདག་དེ་རིགས་པས་རྣམ་དཔྱད་ན། ཕུང་ཀུན་གྱི་ནང་རྣམས་ནི། གང་ཞིག་གནས་ཀྱང་རྙེད་མ་ཡིན། ཙང་མུ་སྟེགས་ཅན་གྱིས་ཨ་ནི་གང་བརྟགས་པ་དེ། ད་ཕུང་པོ་འདོར་ལེན་བྱེད་མཁན། མུ་སྟེགས་པ་སྐྱེ་བ་སྔ་ཕྱི་ད་ག་ཚོད་རེད། དཔེར་ན་ཅིག་གིས་ད་ཕུང་པོ་དེ་ག་ཚོད་རེད། བདག་ཏུ་བཟུང་མཁན་གྱི་ཨ་ནི་རྗེ་བོ་ལྟ་བུ་གྱུར་བསྡད་མཁན་གྱི་བདག་ཅིག་ད་བློ་ལ་དེ་ག་ཚོད་བདེན་འཛིན་ད་བདག་འཛིན་རགས་པ་ལྷན་སྐྱེས་ལ་ཡ་ཇི་ལྟར་སྣང་བ་ནང་བཞིན་བྱས་ནས་ཁོ་ཡོད་དགོས་ཀྱི་རེད་ཟེར་ནས། ད་དེ་བས་འཐད་སྒྲུབ་ག་ཚོད་རེད། དེ་ཕར་སྒྲུབ་ནས་དེ་འཐད་པས་སྒྲུབ་ནས། བྱས་ཡོང་དུས་ནི། དབང་བསྒྱུར་མཁན་གྱི་བདག་དེ། ཕུང་པོ་ལ་ལྟོས་ནས་བཞག་པ་ཡིན་ན། ཨ་ནི་ཁོ་དབང་བསྒྱུར་མཁན་ཆགས་ཀྱི་ཡོད་མ། ཁོ་རྗེ་བོ་ཆགས་ཀྱི་ཡོད་མ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཅིག་ད་བཤད། དེ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་ཕྱི་འདོད་མཁན་གྱི་ཨ་ནི་མུ་སྟེགས་པའི་གཞུང་མུ་སྟེགས་པ་ཚོས། སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་མཁན་གྱི་བདག་ཅིག་དགོས་ཀྱི་རེད་པ། དེས་ཕུང་པོ་མི་ཡི་ལུས་རྟེན་གྱི་ཕུང་པོ་དེ་ལེན་མཁན། མིའི་ལུས་རྟེན་གྱི་ཕུང་པོ་དེ་ཤི་བའི་གནས་སྐབས་ལ་ཕར་འདོར་མཁན་གྱི་བདག་ བདག་རང་རྐྱ་བ་ཕུང་པོ་ལས་དོན་གཞན་པ་ཅིག་དགོས་རེད་ཟེར་ནས། ད་དེ་འདྲ་འདྲ་བའི་གང་བཏགས་པའི་བདག་དེ་ད་རིགས་པས་རྣམ་པར་དཔྱད་ན། ད་དཔེར་ན་བདག་ཕུང་ཐ་དད་ཡིན་པ་ད་བདག་ཕུང་ཐ་དད་ཆགས་དགོས། བདག་ཕུང་ངོ་བོ་ཉིད་ཐ་དད་ཆགས་ཡོད་པ་ཡིན་ན་ནི་གང་ལྟར་ཕུང་པོ་རྣམས་བསལ་བའི་ཤུལ་ལ་བདག་འདིའོ་ཞེས་ནི་ངོས་བཟུང་དུ་ཡོད་དགོས་པ་རེད། ངོས་བཟུང་དུ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས། ཕུང་རྣམས་ཀུན་གྱི་ནང་རྣམས་ནི། གང་ཞིག་གནས་ཀྱང་རྙེད་མ་ཡིན། ད་ཅེས་དཔེར་ན་ལུས་ཀྱི་ད་ཆ་ཤས་སྤྱི་གཙུག་ནས་རྐང་མཐིལ་བར། ད་ག་ནང་བཞིན་གྱི་ཕ་གི་རྣམ་པར་ཤེས་པ་ཕྲ་རགས་པ་དབྱེ་བ་ཕྱེ་ནས་ཕྱེ་བ་ཡིན། དེའི་ནང་ནས་བདག་རྙེད་ཡག་ཅིག་རྩ་བ་ནས་ཡོང་གི་མ་རེད་པ། དེ་ལས་དོན་གཞན་དུ་ཡང་བདག་རྙེད་ཡག་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་གང་ཞིག་གནས་ཀྱང་རྙེད་མ་ཡིན་ཟེར་དེ་གསུངས་ཡིན་པ་རེད། རྒྱུ་མཚན་གཞན་ཡང་། ཕུང་རྣམས་ཡོད་ཀྱི་དེ་བཏགས་མིན། བདག་གང་ལ་ལྟོས། ད་ག་ད་བའི་ང་རང་ཚོས་ག་སོགས་དཔེར་ན། མིའི་ང་ཟེར་ལབ་པ་ཡིན་ན། མིའི་ལུས་རྟེན་དང་འབྲེལ་ནས་མིའི་ང་ཟེར་ལབ་རྒྱུ་རེད་མ་གཏོགས། མིའི་ལུས་རྟེན་དང་མ་འབྲེལ་ན་མིའི་ང་ཟེར་ཅིག་འཇོག་ཐུབ་ཡག་དེ་ཁག་པོ་མ་རེད། དཔེར་ན་མུ་སྟེགས་པ་དང་སྐྱེ་བ་སྔ་མ་དེ། འོ་ད་ནི་སྐྱེ་བ་སོ་སོ་ལེན་མཁན་གྱི་བདག་དེ་ཁོ་རང་དཔེ་རང་མཚན་པ་ཞིག་བཤད་ཡོང་ན་ནི་ག་རེ་ཟེར་དགོས་ལ། ཁོ་ད་འགྱུར་བ་མེད་པ་གཅིག་པུ་ཅིག་བཤད་ཡོང་དུས་ཁོ་རང་ཚོ་དེ་སྐྱོན་མང་པོ་བྱེད་ཀྱི་ཡོད་པ། ད་ང་ཚོ་ཕར་ཚུར་བཤད་ཡོང་དུས་ཙང་ནས། དེ་དཔེར་ན་མིའི་ང་ཟེར་ལབ་པ་ཡིན་ན་མིའི་ཕུང་པོ་ལ། མིའི་ཕུང་པོ་བློ་ཡུལ་དུ་ཤར་ཡོད་པ་ནི་མིའི་ང་ཟེར་ཅིག་བློ་ལ་ཤར་ཡོང་གི་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་བཞིན་དུ་ང་རང་ཚོ་བློ་ལྷན་སྐྱེས་ལ་ཡ། ཨ་ནི་ང་གཞོན་པའི་དུས་ལ་ཟེར། ད་ང་རྒས་ཤག་ཟེར་ནོ། ང་དེ་རིང་ང་ནད་པ་ཡིན་ཟེར་ནོ། ང་ཚོ་ཤེས་ཀྱི་འདུག་པ། བྱས་ཙང་རང་གི་ལག་པ་ན་ན་ང་ན་གི་ཟེར། རང་གི་ལག་པ་ན་བ་དེ་སོས་ན་ང་སོས་སོ་ཟེར། ནད་དེ་སོས་སོ་ཟེར་ནས་ཐ་སྙད་སྦྱར་གྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་གང་ལ་བརྟེན་སའི་གཞི་རུ་ལུས་འདི་དེ་ཁོ་ཕུང་སོགས་ཀྱི་ཆོས་འདི་དེ་ཁོ་འགྱུར་བ་འགྲོ་བསྡད་མཁན་ཅིག་རེད་པ། འགྱུར་བ་འགྲོ་བསྡད་མཁན་ཅིག་དུས་ཙང་ནས་དེ་ལ་བརྟེན་པའི་ཨ་ནི་ང་དེ་འགྱུར་མེད་དེ་རྟག་ཏུ་གནས་བསྡད་མཁན་ཅིག་ཡོང་ཤེས་ཀྱི་མ་རེད། ཕུང་རྣམས་ཡོད་ཀྱི་དེ་བཏགས་མིན། དེ་ཡང་བདག་གི་ངོ་བོ་མིན། ཕུང་སོགས་དེའི་དེ་བདག་ཏུ་བཞག་གི་མ་རེད། ཕུང་སོགས་འགྱུར་བ་འགྲོ་བསྡད་མཁན་དེ་ལ་ལྟོས་བསྡད་མཁན་དེ་ལ་བརྟེན་པའི་སྒོ་ནས་ཨ་ནི་བཞག་བཞག་པའི་བདག་དེ་འགྱུར་བ་མེད་པའི་རྟག་པ་ཞིག་ཡོང་ཤེས་ཀྱི་མ་རེད། གང་ཡང་རྟག་དང་མི་རྟག་གཉིས། རྟེན་དང་བརྟེན་པའི་དངོས་པོ་མེད། སྤྱིར་ཁྱད་གཞི་ཁྱད་ཆོས་ཟེར་ནས་ཁྱད་ཆོས་ནང་ལོགས་ལ་ཡང་ད་ཁྱད་གཞི་འདུས་བྱས་ལ་དེའི་ཁྱད་ཆོས་དཔེར་ན་དེ་ཁོ་ན་ཉིད་ལྟ་བུ། ཨ་ནི་ཁོ་ད་འདུས་མ་བྱས་ཡོང་ད་ཡོང་གི་རེད་པ། ད་ཡོང་ད་ཡོང་གི་དེ་ད་དེ་ད་གང་ད་ག་ཤོག་རེད། དཔེར་ན་བདག་གང་ལ་བརྟེན་པའི་ཕུང་པོ་འདི་འགྱུར་བ་འགྲོ་བསྡད་མཁན་དེ་ལ་བརྟེན་པའི་བདག་དེ་ད་འགྱུར་བ་མེད་པའི་རྟག་པ་བཞག་ན་ཁོ་ནི་མཚུངས་ཀྱི་མི་འདུག་གསུངས་ཡིན་པ། གང་ཡང་རྟག་དང་མི་རྟག་གཉིས། རྟེན་དང་བརྟེན་པའི་དངོས་པོ་མེད། བདག་ཅེས་བྱ་དེ་ཡོད་མིན་ན། བྱེད་པོ་ཞེས་བྱ་ག་ལ་བཏགས། ད་དེ་འདྲ་འདྲ་བའི་ཕུང་པོ་ལ་དབང་བསྒྱུར་མཁན་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་པ་མིན་ན། ད་མུ་སྟེགས་ཀྱི་གཞུང་གི་ནང་ལ་ཡ་ཡི་གེ་འགྲེལ་པའི་ནང་འགྲེལ་པའི་མདོར་བསྟན་གྱི་ལུགས་ཀྱིས་གསུངས་འདུག་པ། ག་ས། དེ་ལ་དངོས་པོ་ཐམས་ཅད་ནི་ཕྱི་དང་ནང་ངོ་། དེ་ལ་ནང་གི་དངོས་པོ་16་བཤད་པ། བདག་དང་སེམས་ཅན་སྲོག་དང་ནི། སྐྱེ་བ་གསོ་བ་སྐྱེས་བུ་དང་། གང་ཟག་ཤེས་སྐྱེས་ཤེས་བུ་དང་། བྱེད་པོ་འཇུག་ཏུ་འཇུག་བྱེད་པོ་བྱེད་དུ་འཇུག་ཚོར་བ། ཤེས་མཐོང་སློང་བ་ཀུན་སློང་རྣམས། ཞེས་ནས། འོ་ད་ཡིན་ནི་གང་ཟག་དང་ཤེས་པའི་སྐྱེས་དང་ཤེས་བུ་དང་སྲོག་ཟེར་བ་དེ་འདྲ་གི་ད་བ་རྣམ་གྲངས་མང་པོ་བཤད་བསྡད་ཡ་དེའི་རིགས་ནི་ཡོང་ཤེས་ཀྱི་མ་རེད། བདག་ཟེར་བ་ད་ཁོ་རྟག་གཅིག་རང་དབང་ཕུང་པོ་ལས་དོན་གཞན་པ་དེ་འདྲ་ཅིག་ཡོད་པ་མིན་ན། བྱེད་པོ་དང་ཤེས་པའི་སྐྱེས་དང་ཤེས་བུ་ཞེས་བྱ་བ་ལ་སོགས་པ་ཕུང་པོ་ལས་དོན་གཞན་པའི་རང་དབང་དེ་འདྲ་ཅིག་ཡོང་ཤེས་ཀྱི་མ་རེད། ཆོས་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་ན་ནི་སྤྱོད་པ་འཇུག་གང་ཕྱིར་རྟག་པས་དོན་བྱེད་པ། རིམ་དང་ཅིག་ཅར་གྱིས། རིམ་དང་ཅིག་ཅར་གྱིས་མིན་པ། དེ་ཕྱིར་ཕྱི་རོལ་ནང་དུ་ནི། རྟག་པའི་དངོས་དེ་མེད་པ་ཉིད། ཕུང་པོའི་ནང་ལ་ཡིན་ནའི་ཕུང་པོ་ལས་དོན་གཞན་པ་ཕུང་པོ་ལ་ལྟོས་པ་མེད་པའི་ཨ་ནི་འགྱུར་མེད་ཀྱི་བདག་རྟག་པ་ཡོང་ཤེས་ཀྱི་མ་རེད། ནང་དུ་ཡང་ཡོང་ཤེས་ཀྱི་མ་རེད། ཕྱི་རོལ་དུ་ཡང་ཡོང་ཤེས་ཀྱི་མ་རེད་ཟེར་ཡིན་པ་རེད། རྟག་པའི་དངོས་དེ་མེད་པ་ཉིད། གལ་ཏེ་ནུས་ན་ཅི་སྟེ་ལྟོས། གལ་ཏེ་ཡོད་པ་ཡིན་ན་ད་ལྟོས། དེ་ནི་ཅིག་ཅར་དངོས་འབྱིན་འགྱུར། གང་ཞིག་དངོས་གཞན་ལ་ལྟོས་པ། ལ་ལྟོས་པའམ། གང་ཞིག་དངོས་གཞན་ལ་ལྟོས་ལ། དེ་ནི་རྟག་དང་ནུས་ལྡན་མིན། གལ་ཏེ་དངོས་ན་རྟག་མིན་ཏེ། དངོས་རྣམས་རྟག་ཏུ་སྐད་ཅིག་ཕྱིར། དངོས་པོ་ཅིག་ཡིན་ཕྱིན་ཆད་རྒྱུ་དང་རྐྱེན་གྱིས་བྱས་པ་ཅིག་ཡིན་ན། ཨེ་ནི་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་མཁན་འབའ་ཞིག་རེད་མ་གཏོགས་འགྱུར་བ་མེད་པ་ཞིག་ནི་འདོད་པ་གཅིག་ཀྱང་མེད་པ་རེད། བྱས་ཙང་ཀ་བྱས་ན་མི་རྟག་པས་ཁྱབ་ཟེར་བསྡད་ཡ་དེ། རྒྱུ་རྐྱེན་འདུས་ནས་བྱས་པའི་དངོས་པོ་ཞིག་བྱས་པའི་ཆོས་ཤིག་ཡིན་ཕྱིན་ཆད་ལ། ཨེ་ནི། སྐྱེས་ཙམ་ཉིད་ནས་འགྱུར་བའི་བདག་ཉིད་དུ་ཡོད་པ་རེད། དེ་ག་རེ་ཟེར་ན། སྐྱེ་འཇིག་གི་རྒྱུ་ཁོ་ནས་སྐྱེ་འཇིག་གི་རྒྱུ་ཁོ་རང་གིས་ད་འཇིག་པའི་བདག་ཉིད་དུ་སྐྱེས་པ་ཡིན་པ་རེད། ད་དེ་བྱེ་བྲག་སྨྲ་བས་ཡང་ཅིག་ག་སོགས་རེད་གི་ཅི་ཡང་ད་ཅི་ཡང་ད། སྐྱེ་བའི་བྱ་བ། གནས་པའི་བྱ་བ། ཨ་ནི་འགག་པའི་བྱ་བ། འཇིག་པའི་བྱ་བ་ཟེར་ནས་ཡང་བྱ་བ་བཞི་འཇུག་ཡ་སོ་སོ་ཞིག་དུས་ཚོད་སོ་སོ་ཞིག་བྱ་གི་ཡོད་ཡིན་ན། བྱས་ད་ག་ད་མདོ་སྡེ་པ་ཡན་ཆད་ཀྱིས་ད་ག་ད་སྐྱེ་འཇིག་གི་རྒྱུ་ཁོ་ནས་འཇིག་པའི་བདག་ཉིད་དུ་སྐྱེས་པ་ཡིན་དུས་རང་གྲུབ་དུས་ཉིད་ནས། གྲུབ་དུས་ཉིད་ནས་འཇིག་པའི་བདག་ཉིད་དུ་ཡོད་པ། རེད་བ་ད། འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་མི་ལྟོས་པ། རང་གྲུབ་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་སྐྱེས་པ་ཡིན་པ་རེད། བྱས་ཙང་ཀ་སྐད་ཅིག་དང་པོ་སྐད་ཅིག་གཉིས་པར་མ་བསྡད་པའི་མི་རྟག་པ་ཙམ་མ་ཡིན་པར་སྐད་ཅིག་དང་པོ་རང་ཉིད་གནས་པའི་དུས་སུ་མི་སྡུག་པའི་རང་བཞིན་དུ་སྐྱེས་ཟིན་པ་ཡིན་པ་རེད། ད་དེ་འདྲ་ཡིན་དུས། བྱས་པ་ཞིག་ཡིན་ཕྱིན་ཆད་ལ་མི་རྟག་པ་རེད། སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་འགྱུར་བའི་བདག་ཉིད་དུ། ག་སོགས་པའི་འགག་འགྲོ་བའི་རང་བཞིན་དུ་འགག་པའི་རང་བཞིན་དུ་ཡོད་དེ་ཡོད་རེད་གསུངས་འདུག་པ། དངོས་རྣམས་རྟག་ཏུ་སྐད་ཅིག་ཕྱིར། གང་ཞིག་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་བཀག་པ་མེད། འདི་སོང་། དེ་ཚིག་ཐ་མ་འདི། གང་ཞིག་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་བཀག་པ་མེད་ཟེར་ཚིག་འདི་ག་རེ་བྱས་ན་གོ་མ་སོང་། དེའི་འགྲེལ་པའི་ནང་ལ་ཡང་ཡིན་རྒྱུ་ནི་བཤད་པ་འདི་རེད་ཤག་དེ་ལྟ་བས་ན་དངོས་པོ་མི་རྟག་པའི་ཕྱིར། བྱེད་པ་གང་གིས་མི་བསླུའོ་ཞེས་ཏེ། བཀག་པ་མེད་ཟེར་ཏེ། དངོས་པོ་མི་རྟག་པའི་ཕྱིར་བྱེད་པ་གང་གིས་མི་བསླུའོ་ཞེས་ཏེ། དེ་ལ་མི་རྟག་པའི་སྐད་ཅིག་ལ་སྐྱེ་ཞིང་འཇིག་པ་དེ་ངོ་བོ་ཟིན་མ་ཐག་འདས་པའི་ཕྱིར་རོ། བྱེད་པ་ནི་དབང་ཕྱུག་ལ་སོགས་པའོ། གང་གིས་བསླུའོ་ཞེས་བྱ་བ་ནི་བདེན་པ་དང་ལྡན་པའི་ལྟ་བ་གང་གིས་ཀྱང་ཟློག་པར་མི་བྱེད་དོ་ཞེས་བྱ་བའི་ཐ་ཚིག་གོ་ས། དེ་ཡག་པོ་ཤེས་མི་འདུག་བྱེད་པ་ཟེར་ཏེ་བྱེད་པ་པོ་དབང་ཕྱུག་ལྟ་བུར་སྦྱར་ཡིན་ན། གང་ཕྱིར་སྐད་ཅིག་སྐད་ཅིག་གིས་འཇིག་པ་ཡིན་པ་དེའི་ཕྱིར། མི་རྟག་པའི་དངོས་པོ་རྣམས་སྐད་ཅིག་སྐད་ཅིག་གིས་ད་འཇིག་པའི་བདག་ཉིད་ཀྱིས་བསླུ་བའི་རང་བཞིན་རེད། བྱས་ཙང་ཀ་བསླུ་བའི་རང་བཞིན་ཅན་གྱི་དངོས་པོ། ཨ་ནི་དབང་ཕྱུག་བྱེད་པ་པོ་དབང་ཕྱུག་ལ་སོགས་པ། དབང་ཕྱུག་ལ་སོགས་པས། ད་ཡང་ན་ནི། བྱེད་པ་པོ་དབང་ཕྱུག་རྟག་པ་ལ་འདོད་ཡོང་དུས། རྟག་པས་བསྐྱེད་པའི་ཨ་ནི་ཁོ་འབྲས་བུ་ཁོ་ཡི་འགྱུར་བའི་རང་བཞིན་ཅན་མིན་པ་ཅིག་གི་རྟག་པ་ཞིག་ཡོང་དགོས་པ། ཁོ་དེ་འདྲའི་གི་ད་ཡང་བསམ་སྟངས་ཅིག་ཡོད་ཡིན་ན། བཀག་པ་ནི་ཟེར་ཡ་དེ་བསླུ་བའི་དོན་དག་ཅིག་ཡིན་ནོ་མིན་འགྲོ། ད་འདི་རེད། ག་ས། བཤད་པ་བྱེད་ཡ་གི་སྐྱོན་གཅིག་ལ་ཡ་ཨ་ནི། བཀག་ས་དེ་ཨ་ནི། མ་བཤད་པ་བྱས་བཤད་ཡ་མེད་པ་བྱས། ལས་སླ་ས་དེ་དེ་ཨ་ནི་མ་བཤད་པ་བྱས་ན་མི་རྒན་གྱིས་ཟས་ཟ་བ་ལྟ་བུ་བྱས་པ་རེད། མི་དགའ་བོ་སོ་ཡག་པོ་མེད་མཁན་ཅིག་ཟ་དུས་ཙ་ནས་འབོད་རེ་ཡི་ཟས་ཁྲ་བོ་དེ་ད་བཞག་བཞག་ཡོད་དགོས་བྱས་ཟེར་འདུག་ཨ་དེ་ནས་བྱས་ད་དེ་རིང་ངས་དེ་མི་རྒན་གྱིས་ཟས་ཟ་བ་ཟེར་ཆགས་པ་རེད། ཕལ་ཆེར་ཡང་ན་འདི་དེ་འདྲ་བྱས་ཡོད་ན། ཁོ་མི་རྟག་པ་དེ་ཁོ་རྒྱུ་ཡིས་བསྐྱེད་པ་ཡིན་དུས་ཙ་ནས་ད་ཁོ་རྒྱུ་ཡིས་བསྐྱེད་པ་ཡིན་དུས་དངོས་པོ་སྐད་ཅིག་སྐད་ཅིག་གིས་འཇིག་ཡག་དེ་རྒྱུ་རྐྱེན་གྱིས་བྱས་པ་རེད། ཨེ་འདི་བྱེད་པ་པོ་དབང་ཕྱུག་གིས་བཀག་ཐུབ་ཡ་ཡོད་མ་རེད། རེད་པ། བྱེད་པ་པོ་དབང་ཕྱུག་ད་རང་ལ་ཆགས་ཡོད་པ། ད་དེ་འདྲའི་གི་ཅིག་བཤད་བརྗོད་ནས་བྱེད་པ་པོ་ཉིད་ཀྱིས་ཇི་ལྟར་བྱ་རེད་ཡིན། བྱེད་པ་པོ་ཉིད་ཀྱིས་བཀག་ཐུབ་ཡ་ཡོད་མ་རེད། ཇི་ལྟར་བྱེད་པ་པོ་ལ་རང་དབང་མེད་པ་ཅིག་རྒྱུ་རྐྱེན་གྱི་གཞན་དབང་བྱས་རེད་མ་གཏོགས་བྱེད་པ་པོ་ལ་རང་དབང་ཡོད་མ་རེད་ཟེར་ཅིག་ཇི་ལྟར་ཡོང་གི་རེད། སྤྱོད་འཇུག་ཤེས་རབ་ལེའུའི་དབང་ཕྱུག་འགོག་པའི་ཁ་ཐུག་ལ་ཕལ་ཆེར་སྒྲུབ་བྱེད་འདི་ཞིག་བཀོད་ཡོད་རེད། ད་དེ་ནས་ཨ་ས། དངོས་པོ་ཐམས་ཅད་དང་བྲལ་བ། དེའི་དོན་དག་རྒྱས་བཤད་གྲུབ་བྱས། ད་ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ་ཟེར་ཡ་ད་འདི། དེ་ད་རང་སྡེ། དོན་སྨྲ་དེ་གཉིས་འགོག་ཡ། དེ་གཉིས་ཀྱི་ད་དོན་སྨྲ་དེ་གཉིས་ཀྱི་ལྟ་བ་འགོག་ཡ། ད་དེ་ཡིན་ད། བདག་སོགས་བྲལ་བའི་འཇིག་རྟེན་འདི། ད་མུ་སྟེགས་པས་འདོད་པ་ནང་བཞིན་གྱི། ད་ཕུང་པོ་ལས་དོན་གཞན་པའི་བདག་རྟག་གཅིག་རང་དབང་། དེ་འདྲ་རེད་པས། ད་ད་ག་ནང་བཞིན་ཕུང་པོ་ལ་ལྟོས་པ་མེད་པའི་ད་བདག་རང་རྐྱ་བ། ཁོ་རྫས་སུ་གྲུབ་པ་དེ་འདྲ་ཅིག་ད་ཁས་མི་ལེན་པ་བྱས། ད་བདག་སོགས་ཟེར་སོགས་ནི་དཔེར་ན་ཆོས་དང་གང་ཟག་གཉིས་སུ་བྱས་པའི་ད་ཆོས་སོགས་སྒྲའི་ནང་འདུས་པའི་བཟོ་འདྲ་མེད་པ་བྱས། ད་བདག་སོགས་ཟེར་སོགས་དེ་ད་གིན་གྱི་མུ་སྟེགས་པའི་གཞུང་ནང་ལོགས་ལ་ཅིག་ཤེད་དང་སྐྱེད་དང་ཤེད་བུ་དང་ཅིག་ཟེར་མང་པོ་བཤད་ཀྱི་འདུག་པ། དེ་མིན་འགྲོ། 16་ནས་བཤད་ཀྱི་འདུག་པ། དེ་མིན་འགྲོ། དེ་འདྲའི་གི་བདག་སོགས་བྲལ་བ་གཏན་ནས་མེད་བསྡད་པ། ད་རང་དེ་ཡང་ད་ཐམས་ཅད་ཀྱི་ད་འདོད་བསྡད་པའི་ཆ་བྱས། ཆོག་རེད་ད། བརྗོད་མེད་ཀྱི་བདག་ཟེར་ཡ་ཅིག་ད་འདོད་མཁན་ཚོས་བདག་ཕུང་པོ་ལས་དོན་གཞན་པའི་རང་རྐྱ་བ་དེ་འདྲ་ཞིག་ཕལ་ཆེར་མི་འདོད་པ་ཡིན་པ། ད་བརྗོད་དུ་མེད་པའི་བདག་ཟེར་ཡ་བཤད་ཡིན། ད་གང་ལྟར་ཡང་ནི་དེ་འདྲ་འདྲ་བའི་བདག་དང་སོགས་སྒྲས་བསྡུས་པའི་ཤེད་བུ་དང་ཤེད་ལ་སྐྱེད་ལ་སོགས་པ་དེ་འདྲ་འདྲ་བའི་ད་བདག་ཕུང་པོ་ལ་ལྟོས་པ་མེད་པའི་རང་དབང་བའི་རང་དབང་བྲལ་བ་དེ་རང་དབང་བའི་བདག་ད་བདག་བཀག་ནས་རང་དབང་བའི་བདག་ད་མེད་པར་ལྟ་བའི་མེད་པར་ལྟ་བའི་ད་ལྟ་བ་ག་སོགས་རེད། ལྟ་བ་ཞིག་ཀྱང་། དེ་ལྟ་ན་ཡང་འཇིག་རྟེན་འདི་ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་འཛིན། ད་གཟུང་བ་དང་འཛིན་པ། ཨེ་ནི། ཁོ་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨེ་ནི། གང་ལྟར་ཅིག་བུ་གའི་རྟག་པ་བརྟན་པ་བདེན་གྲུབ་ཞུ་དགོས་རེད་ད། ད་རྟག་པ་ཞུ་དགོས་རེད་ད། ད་རྟག་པ་ཟེར་དུས་ད་ཁོ་ཅིག་ད་ག་ཞུ་དགོས་རེད། ཁོ་རྩོམ་གཞི་རུ་ཁོ་པའི་རང་མཚན་པའི་བརྟན་པོ་གཅིག་གི་ཐོག་ནས་ད་ཡང་གྲུབ་བསྡད་མཁན་ཅིག་ཆོས་ཆགས་ཡོང་དུས་ཙང་ནས་ཁོ་དེ་ལ་ལྟོས་པའི་ཁོ་རྟག་བརྟན་ཐེར་ཟུག་ཆགས་འདུག་བ། ད་དེ་འདྲ་ཡོད་གསུངས་མེད་འགྲོ། གང་ལྟར་ཡང་ནི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཇི་ལྟར་སྣང་བ་ནང་བཞིན་གྲུབ་བསྡད་པ་ཅིག་ད་དེ་མ་དེ་གཉིས་ཀྱིས་འདོད་ཀྱི་ཡོད་རེད་དེ། དེ་དག་གི་གང་ལྟར་ཐ་སྙད་དུ་ཡོད་པའི་ཕུང་སོགས་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གང་དང་གང་ཡིན་ན་ཡང་ཐམས་ཅད་རང་གི་ངོ་བོས་གྲུབ་པ་ཅིག་འདོད་ཀྱི་ཡོད་པ་ཡིན་དུས། དེ་དག་གིས་ཇི་ལྟར་ཁས་ལེན་པ་ནང་བཞིན་གྱི་ཕུང་སོགས་ཀྱི་ཆོས་ཅིག་བཙལ་ག་ཕྱིན་ན་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་དག་གིས་ཁོ་དོན་གྱི་ངོས་ནས་གྲུབ་པ་ཞིག་འདོད་པ་ཡིན་དུས་བཙལ་ན་རྙེད་རྒྱུ་ཡོད་པ་ཅིག་སྣང་ཙམ་དེས་མ་ཟིན་པར་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པ་ཅིག་ཁས་བླངས་ནས་ཁས་བླངས་ནས་ཁ་ལོ་ད་ཁས་བླངས་པ་སོང་བསྡད་ཡོད་པ་ད་གང་ལྟར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་ཟེར་ཟེར་གི་ད་དེ་འདྲ་སྣང་ཙམ་དེས་མ་ཟིན་པར་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་ཟེར་གི་བ། དེ་ལ་ལྷག་པ་ཅིག་ད་གཟུང་བའི་ཆོས་གང་དང་གང་ཡིན་ནའི་མཐར་གཏུགས་ན་རྡུལ་ཕྲན་ཆ་མེད་ཅིག་གི་རྩོམ་གཞི་བྱས་ནས་ཡོད་པ་ཡིན་ན་ཁོ་རྙེད་རྒྱུ་ཡོད་རེད་བཤད་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་གཟུང་འཛིན་བློ་ཡིས་འཇོམས་པར་འགྱུར། གཟུང་བ་དང་འཛིན་པའི་རྣམ་གཞག་གང་བཞག་པ་དེ་ཡིན་ཏེ། བཏགས་དོན་བཙལ་བའི་ག་སོགས་པའི་དེ་ཁོ་ན་ཉིད་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན་རྙེད་ཡ་ཡོད་མ་རེད། ཐམས་ཅད་ལ་ནི་ག་སོགས་པའི་བཏགས་དོན་བཙལ་ནས་རྙེད་པར་འདོད་པའི་ཨེ་ནི་དངོས་པོའི་རྣམ་གཞག་དེ་ཐམས་ཅད་ལ་འཇིག་ཅིང་འཇོམས་འགྲོ་གི་རེད། བཞག་ཐུབ་ཀྱི་མ་རེད། འོ་ན་ཨ་ནི་ཅིག་མངོན་པའི་སྡེ་སྣོད་ལ་སོགས་པའི་གཞུང་མང་པོའི་ནང་ལ་ཡང་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་རང་མཚན་དང་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་བྱས་ནས་ཨ་ནི་བོད་ཀྱི་རང་སྤྱིའི་མཚན་ཉིད་སོ་སོ་གསུངས་བྱས་ཡོད་རེད། དེ་ག་རེ་ཟེར་ན། ཕན་པར་བཞེད་པ་རྣམས་ཀྱིས་ནི། གཟུགས་དང་ཚོར་བ་འདུ་ཤེས་དང་། འདུ་བྱེད་རྣམ་ཤེས་ཕུང་པོ་ལྔ། དེ་ལྟར་ཉན་ཐོས་རྣམས་ལ་གསུངས། ད་གཟུགས་སོགས་ཀྱི་ཆོས་དེ་ཡིན་ཏེ། གང་ལྟར་ག་ཞོག་གི་རང་དང་སྤྱིའི་མཚན་ཉིད་སོ་སོར་ཕྱེ་ནས་འོ་ད་ཡིན་ན་ཆོས་དེ་ཡིན་ཏེ། གང་ལྟར་རང་ངོས་ནས་གྲུབ་པ་འདྲ་བོ་རང་ངོས་ནས་གྲུབ་པ་གཞི་བཞག་འདྲ་བོ་དེ་འདྲའི་ཐོག་ནས་ཨེ་ནི་བསྟན་བཞག་པ་དེ་བཅོམ་ལྡན་འདས་ཀྱིས་ག་ཞོག་གི་ཐུགས་རྗེ་ཆེན་པོ་མངའ་བ་དང་། ཨེ་ནི་སེམས་ཅན་གྱི་ཁམས་དང་མོས་པ་ཇི་བཞིན་དུ་གཟིགས་པའི་ཨེ་ནི་ཐུགས་རྗེ་ཆེན་པོའི་གཞན་དབང་གིས་ཕན་པར་བཞེད་པའི་ཨེ་ནི་ག་རེ་ད་ཕན་པ་འབའ་ཞིག་དགོངས་པ་ཡིན་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པར་ཨེ་ནི་རང་སྤྱིའི་མཚན་ཉིད་དོན་རང་ངོས་ནས་ཡོད་པ་ལྟ་བུ་གསུངས་བྱས་དེ་འདྲ་རེ་གསུངས་ཡིན་པ་རེད། དེ་ལྟར་ཉན་ཐོས་རྣམས་ལ་གསུངས། ད་ཉན་ཐོས་སྡེ་པ་གྲུབ་མཐའ་སྨྲ་བ་དང་ཉན་ཐོས་སྡེ་པའི་གྲུབ་མཐའ་སྨྲ་བ། ད་ཡང་ཅིག་ཉན་ཐོས་པ་མཚན་ཉིད་པ་དེ་ཡང་དབུ་མ་པ་ཡིན་དགོས་པ་ལྟ་བུ། སྟོང་ཉིད་དགོངས་པ་ཡིན་དགོས་པ། ཉན་ཐོས་སྡེ་པའི་གྲུབ་མཐའ་འཛིན་པ་ཚོ་ལ་ཡང་ཨེ་ནི་གང་ལྟར་ཉན་ཐོས་སྡེ་པའི་གྲུབ་མཐའ་རན་པ་ཡོད་མཁན་གྱི་སེམས་ཅན་ལ་ཡང་གང་ཟག་ཚོ་ལ་ཉན་ཐོས་སྡེ་པའི་གྲུབ་མཐའ་ གཞི་བཞག་བྱས་བྱས་ཨ་ནི་གང་ལྟར་རང་བཙན་ཡོད་པ་འདུག་གསུངས་པ་རེད་གསུངས་ཡིན་འདྲ། ཐུགས་སོང་ཨོ་ཡ།